ཡ། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས། ད་ད་རེས་བརྙན་ཐུང་ཨ་ནི། ད་ང་ཚོ་2025་རྫོགས་འགྲོ་གི་འདུག་བ། 2025་སྤྱི་ཟླ་12་ཏ་རིག་20་21་སླེབས་ཚར་སོང་བ། ད་འདི་ལོ་ནག་འདི་རྫོགས་འགྲོ་གི་འདུག་ད་འདི་ལོ་ནག་འདི་ཕ་2026་གི་ལོ་གསར་བཅས་ལ་ནི་ལོ་གསར་བ་ལ་ལོ་དཀར་ཡིན་པ་ཤོག་སྨོན་ལམ་རྒྱག་ཡ་ཡིན། དེ་ཡིན་དུས་ཙམ་པ་ནས་ད་བརྙན་འདི་ཨ་ནི་མི་མང་ཡོངས་ལ་ཡང་ནི་Happy New Years། ཨིན་ཇི་སྐད་ལ་མ་སོང་ན་ཨིན་ཇི་གི་ལོ་གསར་སླེབས་ནས་འདུག་འདི་ལ་Happy New Years བྱེད་རོགས། ད་ད་རིང་ངའི་བརྙན་ཐུང་དེ་ག་རེ་ག་ལ་ཡིན་ཞུས་ན་རོགས། ཨ་ནི་ཁ་སང་ངས་ཉེ་ཆར་ཨ་ནི་ས་གནས་ནིའུ་ཡོག་ཨ་ནི་སྤྱི་འཐུས་ཚོགས་པའི་སྤྱི་ཁང་ནང་ལོགས་ལ་ཡ། ཨ་ནི་གཅིག་གི་ནང་ཆོས་ངོ་སྤྲོད་ཀྱི་ཐོག་ནས་ནང་ཆོས་བགྲོ་གླེང་ཐོག་ནས་ཡ་གཅིག་གི་དེ་འདྲའི་གི་ཨ་ནི་གོ་སྒྲིག་ཅིག་གནང་ཤག་འདི་ངས་དཔེ་ཡག་པོ་མཐོང་སོང་། མ་ནི་དཔེ་མོ་དཔེ་ཡག་པོ་མཐོང་སོང་། དེ་དངོས་གནས་ཀྱི་ད་ལྟ་སྤྱི་འཐུས་ཚོགས་པའི་ཁོང་རྣམ་པ་སུས་ཀྱིས་གོ་སྒྲིག་གནང་ཡིན་ན་དེར་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་ཚོད་འདི་དཔེ་གལ་ཆེན་པོ་རེད་རེད་བ། འདི་ཙམ་པ་ནས་ང་རང་ཡིན་ན་དཔེ་སོ་སོ་བོད་པ་ཡིན་པའི་ཆ། ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཡིན་པའི་ཆ་ནས། འདི་ནང་ཆོས་འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་ཡིན་ཙམ་པ་དེང་དུས་ཀྱི་ང་ཚོ་ལོ་ཆུང་ང་ཚོ་ལ་ཡ་ནང་ཆོས་ཀྱི་ཆོས་འདི་འབྲེལ་བ་ཞེ་དྲག་མེད་པའི་ཉམས་ཆག་འགྲོ་གི་ཡོད་པ་དེ་ལ་བརྟེན་ནས་ཨ་ནི་ནང་ཆོས་འདི་དཔེ་མི་སྲིད། ནང་ཆོས་འདི་ཤེས་སོང་ན་ཁེ་ཕན་མང་པོ་ཡོད་པ་དང་། ནང་ཆོས་ལ་དོ་སྣང་མ་བྱས་ན་གྱོང་གུན་མང་པོ་ཡོད་པ་འདི་ཨ་ནི་ང་ཚོ་ཧ་གོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ག་ཚོད་ང་མ་གི་འདི་ད་ལྟ་འདི་ནང་ཆོས་བགྲོ་གླེང་གནང་ས་འདི་ནང་ལོགས་སྤྱི་ཁང་ནང་ལ་ཡ་ད་ལྟ་གཅིག་གི་བརྙན་ཐུང་བཟོས་ཤག་ཡུ་ཊུབ། འདི་མཇལ་ཡིན། དཔེ་ཡག་པོ་མཐོང་སོང་། འདི་ནང་གཅིག་དགེ་སློང་མང་པོ་ཕེབས་ཤག་དགེ་བཤེས་རྣམ་པ་མང་པོ་འདུག་ར། འདི་ནང་གཅིག་གི་ཁོང་རང་གི་རིན་པོ་ཆེ་བཅས་ཕེབས་ཤག་དཀྱིལ་དེ་བཞུགས་ཤག་ཨ་ནི་དེ་འདྲའི་བྱས་ནས་ནི་དེ་འདྲའི་མང་པོ་མཇལ་སོང་། འདི་སྔོན་ལ་ཡ་ཨ་ནི་བྱ་དོ་རིན་པོ་ཆེ་ཕེབས་ཤག་དཔེ་བླ་མ་བྱང་ཆུབ་སེམས་དཔའ་བླ་མ་རེད། ཁོ་རང་དངོས་གནས་ཁོ་རང་ཧ་ལས་པའི་གི་ཆོས་མཁས་པ་རེད་བ། འདི་ཚོ་མཇལ་དུས་དངོས་གནས་སོ་སོ་ལ་བསོད་ནམས་བསགས་ཀྱི་འདུག་ཞལ་ལག་ཐོབ་ཀྱི་འདུག་རེད་བ། ཁོ་རང་གི་བཀའ་སློབ་དེ་ཚོ་ཧ་ལས་པའི་གནང་གསུང་གི་འདུག་རེད་བ། ང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ་དགོས་ཡས་དང་། འདི་ཚོ་གལ་ཆེན་པོ་ཡིན་པ། རྒྱལ་བ་རིན་པོ་ཆེ་ནི་སྐུ་ཚེ་ཞབས་པད་བརྟན་དགོས་ན་ནི་ང་རང་ཚོ་བོད་མི་ཚོ་འཆམ་མཐུན་དགོས་ཡས་གལ་ཆེན་པོ་ཡིན་པ་དེ་འདྲའི་མང་པོ་བཀའ་སློབ་གསུངས་ཤག་དངོས་གནས་རེད། ད་དེ་ཚོ་ཚང་མ་རེད་བ། ཡིན་ནའི་ད་ང་རང་ཚོ་མི་དེ་ཚོ་གི་ག་འདྲའི་གི་བསམ་བློ་ག་འདྲ་ར་ཞིག་འཁོར་གི་ཡོད་ན་གང་ལྟར་ཕངས་པོ་ར་ཞིག་མཐོང་གི་འདུག་རེད་བ། ང་རང་ཚོ་བོད་པ་ཚོ་རེད་བ། ཧང་མན་པེ་མོ་ན་ནི་འདི་ཙམ་པ་རེད། ད་ད་རེས་འདི་སྐད་ཆ་འདི་ག་རེ་ཡིན་ཟེར་ན་ནང་ཆོས་དེ་མཇལ་དུས་ཙམ་པ་ནས་འདི་ག་ལ་ང་རང་བསམ་ཚུལ་ཡང་ཁ་ཤས་ཅིག་ཞུ་འདོད་བྱུང་སོང་ར། ཨ་ནི་སྤྱི་བཏང་གི་ད་ད་ལྟ་ཁ་སང་མ་གི་ནང་ཆོས་གནང་ས་དེ་ལ་ཡ་ཨ་ནི་གཅིག་གི་ནང་ལོགས་ལ་བརྙན་ཐུང་ནང་མཇལ་དུས་ཙམ་པ་ནས་ཧ་ལམ་མི་མང་ཆེ་རུ་ད་ལོ་རྒན་པ་རེད་ཤག་ར་བ། ལོ་20་30་ཡོད་མཁན་ཧ་ལམ་ཉུང་ཉུང་རེད་ཤག་རེད་དོ། ད་མི་གཅིག་གཉིས་ཡོད་ན་ཡོད་རེད་མ་གཏོགས་གཞན་མང་ཆེ་ད་ལོ་40་50་50་60་70་ཡར་རྐྱང་རྐྱང་རེད་ཤག་རེད་བ། འདི་ཏོག་ཙམ་ཕངས་པོ་རེད་རེད་བ། ད་འདི་ག་རེ་ཟེར་ན་ལོ་ཆུང་བ་གི་དོ་སྣང་མེད་ཡིན་ན་རུང་གང་ལྟར་ཕ་མས་ཀྱི་སྤུ་གུ་ལ་སློབ་གསོ་རྒྱག་སྟངས་འགྲིག་གི་མེད་ཡིན་ན་རུང་གང་ལྟར་གཅིག་གིས་ད་ནང་པ་སངས་རྒྱས་པའི་ཆོས་དེ་ལ་ཡ་དོ་སྣང་ཞེ་དྲག་མེད་པ་འདི་ད་གསལ་བོ་དེ་ནས་ང་ཚོ་ཧ་གོ་གི་རེད་བསམ་གི་འདུག་རེད་བ། འདི་ཙམ་པ་ནས་ད་ད་རེས་ང་ནང་ཆོས་སྒང་ལ་གཅིག་གིས་ང་རང་འདྲ་ཅིག་ཡིན་ན་རེད་བ། དྲང་པོ་བཤད་ན། གཅིག་གི་ནང་ཆོས་དེ་འདྲའི་དྲང་པོ་བཤད་ན་ད་གྲྭ་པ་འགྲོ་མྱོང་ཡོད་མ་རེད་རེད་བ། ཨ་ནི་ཆོས་དེ་འདྲའི་སྒང་ལ་ཞེ་དྲག་མཁས་པ་མཁས་པོ་ཞིག་མེད་རེད་བ། ང་རང་སྤྱིར་བཏང་ག་ཡིན་ན་ག་ར་ང་རང་ལས་དང་བསོད་ནམས་ག་རེ་ར་ཅིག་ཡིན་ན་ཧ་གོ་མེད་རེད་བ། ལོ་ཆུང་དུས་ནས་ང་རང་ཁ་འདོན་བྱེད་ང་རང་ལ་ཅིག་ཡོད་ཅིག་ག་ལ་གོ་རེད། ད་དེ་རྩ་ཆེན་པོ་ཡིན་པ་ཅིག་ང་རང་ག་དུས་ལོ་ཆུང་ཆུང་ནས་ང་རང་འདི་ལ་སེམས་པ་ནང་ལ་ག་དུས་ནས་དྲན་བསྡད་མཁན་ཅིག་ཡིན་རེད་བ། ང་སོ་སོ་རང་མགོ་ཐོན་གྱི་མེད་རེད་བ། དྲང་པོ་བཤད་ན་ད་སྦ་ཁུག་སྟོང་པ་འགྲོ་མཁན་ཅིག་ཡིན་རེད་བ། ཡིན་ནའི་ཡང་ཅིག་ཞོགས་ཀས་ནམ་ལངས་ནས་ཡང་ཅིག་སྐྱབས་འགྲོ་བྱེད་འདོད་འདི་ཚོ་ངེད་ཀྱིས་ཉི་མ་གཅིག་མ་ཆད་པ་བྱས་ནས་ང་རང་དེ་འདྲས་ཅིག་འབད་རྩོལ་བྱེད་བསྡད་མཁན་ཅིག་ཡིན་རེད་བ། ལོ་17་18་ནས་དེ་འདྲས་ཡིན་རེད་བ། སློབ་གྲྭ་ཡོད་དུས་ཞལ་འདོན་ཤེས་ཀྱི་མེད་རེད་བ། དྲང་པོ་བཤད་ན། ཨ་ནི་ཅིག་གིས་གང་ལྟར་ཆོས་དེ་ཞལ་འདོན་དེ་གང་ཞིག་ང་རང་གི་ལས་དང་ང་རང་ལ་འབྲེལ་བ་ཆེན་པོ་ཅིག་ཡོད་ས་རེད། རེད་བ། སུས་ཀྱིས་དེ་འདྲའི་སློབ་གསོ་རྒྱག་མཁན་གང་བྱུང་མ་སོང་། ཁྱོད་ཞལ་འདོན་བྱེད་དགོས་རེད། ཆོས་བྱེད་དགོས་རེད་ཟེར་མཁན་དེ་གང་བྱུང་མ་སོང་རེད་བ། ད་ཅིག་སོ་སོ་ལ་གང་ལྟར་གྱི་ལས་དང་འབྲེལ་བ་ཁོ་རང་གི་ཐོག་ནས་ཅིག་གིས་ཆོས་དེ་མཉམ་དུ་ང་འབྲེལ་བ་ཤུགས་ཆེན་པོ་འདུག་རེད་བ། དེ་ཙམ་པ་ནས་ག་དུས་ནས་ང་གང་རང་ང་རང་ཁྱད་མཚར་ཅིག་གིས་ཞལ་འདོན་རྒྱག་ཡས་ཀྱི་ང་ཞོགས་ཀས་དེ་ཅིག་ང་རང་ང་རང་ཅིག་ཡོད་དེ་རེད། ད་འདི་ཟེར་དུས་ཙམ་པ་ནས་ངེད་ཀྱིས་ད། ད་ང་བཟའ་ཚང་ཐུག་ནས་བཟའ་ཚང་ང་ལོ་24་ཙམ་ང་བཟའ་ཚང་ཐུག་རེད་བ། བཟའ་ཚང་མ་ཐུག་སྔོན་ལ་ང་ཞལ་འདོན་རྒྱག་དགོས་རེད་ད་བསམ་ད་ན་རེད་བ། ད་བཟའ་ཚང་ཐུག་ནས་བྱས་ནས་ངས་ད་ལྟ་བར་དུ་ད་ང་གཉིས་ལོ། ད་ལོ་30། ལོ་32་འགྲོ་གི་འདུག་ར། ལོ་32། དེ་ག་འགྲོ་གི་འདུག་ར། ད་ང་ཁ་འདོན་དུ་ངས་ཉི་མ་གཅིག་བྱེད་ཀྱི་མ་རེད། ཉི་མ་གཅིག་བྱེད་ཀྱི་མ་རེད། ད་གནམ་གྲུ་ནང་འགྲོ་བ་དང་རི་ནང་འགྲོ་བ་སོགས་དེ་འདྲའི་བྱེད་དུས་ཏོག་ཙམ་ཆེ་མདོག་ཁ་པོ་རེད། ཆེ་ཡོད་ཀྱི་རེད་ར། མ་གཞན་ཧ་ལམ་མང་ཆེ་ངས་ད་ཁ་འདོན་བྱེད་ཀྱི་མེད་ར། དེ་ང་རང་ད་ལོ་30། ལོ་40་ད་ངས་ཁ་འདོན་བྱས་ཡོད་ཀྱི་ང་ལ་འདི་བྱིན་རླབས་དེ་ཡོད་རེད་རོ། དེ་ཙམ་པ་ནས་ངས་འདི་ངོམ་གྱི་མེད། ད་ཁྱེད་རྣམ་པ་མང་ཆེ་ངོམ་གྱི་ཡོད་བཟོ་འདྲ་ཚོར་བ་ལེན་གྱི་འདུག་བ། དེ་འདྲའི་ངོམ་གྱི་ཡོད་མ་རེད། དེ་འདྲའི་རེད་བ། དྲང་པོ་བཤད་ན་ང་ཚོ་གི་བྱས་བཞག་རྒྱུ་བྱས་ད་ཅིག་ཚར་བཞག་རྒྱུ་དེ་རྒྱུ་དེ་སོ་སོ་གི་ཡག་པོ་བྱེད་རྒྱུ་དེ་བསོད་ནམས་བསགས་འདི་སོ་སོར་བསྡད་དེ་ད་འདི་ནམ་ཡང་ཟུབ་གི་མ་རེད། ད་འདི་ང་སྤོབས་པ་ཐོག་ནས་ངས་ད་ལྟ་མ་བྱེད་ངེས་ཐུབ་ལ་དེ་འདྲའི་ཅིག་བྱེད་ཐུབ་ན། དེ་བཞིན་ངས་ཡང་བསྐྱར་ཡང་བསྐྱར་བཤད་དགོས་རྒྱུ་མཚན་གཙོ་བོ་འདི་ཡིན། སོ་སོ་བྱེད་རྒྱུ་དེ་ཀི་རེ་ཌིཊ་བསྡད་ཡོད་རེད་ད། ད་སོ་སོ་ད་ལྟ་བར་དུ་ང་གི་ད་ལོ་ཚད་གཅིག་པ་ཡོད་མཁན་དེ་ཚོ་གི་དེ་འདྲ་གི་དཔྱད་བྱས་མེད་ན་དེའི་ལོ་ཚད་ལོ་དེ་སླེབས་ཚར་རེད། དེ་བར་དུ་རེད་བ། ཡིན་ནའི་འདི་ནང་དཔྱད་བྱས་མེད་ན་སོ་སོ་དཔྱད་ད་བསོད་ནམས་བསགས་ཡོད་མ་རེད། ད་བསམ་བློ་བཏང་ད་རེད་བ། དེ་བསམ་བློ་བཏང་དགོས་རེད་བ། ད་དེ་བྱས་ནས་ངས་འདི་ཚོ་བྱེད་དགོས་རེད་ལབ་ཡ་དེ་གལ་ཆེན་པོ། ངས་འདི་བྱས་ནས་ཡང་བསྐྱར་ཡང་བསྐྱར་ལབ་དགོས་རྒྱུ་མཚན་དེ་ཡིན། མི་མང་ཚོ་ལ་ཡ་རེད་བ། གཅིག་གི་དེ་འདྲས་བྱས་ན་ཁྱེད་རང་ག་ལེ་ག་ལེ་བསགས་བསྡད་ཀྱི་ཡོད་རེད། ད་ང་ཚོ་སོ་སོ་པེ་ཤག་བེང་ལ་བཅོལ་ནས་བསགས་དུས་ག་འདྲས་ངན་པ་བསགས་ཀྱི་ཡོད་རེད་བ། ཁོ་མོ་གཅིག་བཏང་མ་པ་ནས་བསགས་ཀྱི་ཡོད་བ། སེ་བིང་ནང་འདི་ཡོད། ད་ལོ་འདི་ག་འགྲོ་སོང་། ལོ་འདི་ག་ངག་ཐོག་ཅིག་གྲངས་ཀ་རྒྱག་གི་ཡོད་བ། དྲང་པོ་བཤད་ད། རེད་བ། ད་སོ་སོ་གི་ཅིག་དེ་འདྲའི་གི་ཆོས་དེ་ཚོ་སོ་སོ་གྲངས་ཀ་ད་རྩིས་རྒྱག་དེ་འདྲའི་བཟོ་ཐུབ་པ་བྱེད་དགོས་རེད། རེད་བ། ངས་ད་ལྟ་བར་དུ་བེང་གི་པེ་ཤག་དངོས་གནས་གསུམ་ཉི་མ་གཅིག་ངས་དེ་འདྲའི་རྩིས་རྒྱག་མ་མྱོང་ད། བེང་གི་པེ་ཤག་རེད་བ། ནང་ལོགས་ལ་ཅིག་སེ་བིང་དེ་དྲན་མ་མྱོང་། དེ་འདྲའི་སེ་བིང་བཞག་ཡའི་བསམ་བློ་ད་མེད་རེད་བ། རེད་བ། དྲང་པོ་བཤད་ད། ཡིན་ནའི་ང་རང་ཁ་འདོན་བྱེད་རྒྱུ་དེ་ང་རང་ཏན་ཏན་ག་དུས་ནས་མ་ཆད་པ་བྱེད་ཀྱི་ཡོད། འདི་ག་ཟེར་ན་ཆོས་དེ་ལས་རྩ་ཆེ་ཞིང་དངོས་གནས་འཇིག་རྟེན་འདི་ན་ག་དགོས་ཀྱི་ཡོད་མ་རེད་ད། དྲང་པོ་མཁྱེན་འོང་མ་རེད། དཔེ་མོ་རེད་དང་དངོས་གནས་ཁོ་རང་རེད་ད། ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ལས་རྩ་ཆེ་ཞིག་ཡོད་མ་རེད་ད། ད་ཆོས་དེ་ཆོས་ཟེར་ཡས་དེ་ཡང་ཁ་འདོན་སྐད་ཆ་ཁ་འདོན་དཔེ་ཆ་སྐྱོར་བ་དེ་ཆོས་ཟེར་གི་ཡོད་མ་རེད། ཆོས་ཟེར་ན་འདི་མ་རེད། ཆོས་ཟེར་ཡས་དེ་འདི་ད་ལྟ་དེ་བསོད་ནམས་བསགས་ཡ་རེད། ཚོགས་བསགས་ཡ་རེད། ད་སོ་སོ་གི་རེད་བ། ཆོས་དངོས་གནས་དེ་ག་རེ་ཟེར་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་བཞག་རྒྱུ་དེ། ཨ་ནི་སེམས་ལ་བསྒྱུར་བཅོས་དེ་རྒྱུ་དེ་ཡོད་ན། ཨ་ནི་ཆོས་འོང་དེ་ད་ཆོས་སུ་འཇུག་པ་རེད། ད་སོ་སོ་སེམས་ལ་ཆོས་འཇུག་པ་རེད་ད། རེད་བ། དེ་ཙམ་པ་ནས་ང་རང་ཆོས་འཇུག་གི་འདུག་བསམ་གི་འདུག་ང་རང་ལ་སོ་སོ་ལ་གདེང་ཚོད་ཡོད་རེད་བ། ངེད་ཀྱི་གནད་དོན་ངེད་ཀྱིས་ཤེས་ཀྱི་རེད་མ་གཏོགས་གཞན་སུ་གཅིག་ཤེས་ཀྱི་མ་རེད། རེད་བ། ངེད་ཀྱིས་ག་རེ་བྱེད་ཀྱི་ཡོད་མེད། ངས་ཡག་པོ་བྱེད་ཀྱི་འདུག་ཅེས་བྱས་ང་གཅིག་པོ་ཤེས་ཀྱི་རེད། གཞན་སུ་གཅིག་ཤེས་ཀྱི་མ་རེད། གང་ཡིན་ཟེར་ན་ངེད་ཀྱི་སེམས་ཀྱིས་བྱེད་དགོས་ར་འདི་ཚང་མ་རེད་བ། མི་གི་ཕྱིའི་རྣམ་པ་དང་ནི་འདི་སྐད་བཤད་དེ་མ་རེད་ད། ཕྱིའི་རྣམ་པ་དང་ནང་གི་རི་མོ་དེ་ལོགས་ཀ་རེད། རྦད་ཁོ་རེད། ས་དང་གནམ་ལོགས་ཀ་རེད། འདི་ཙམ་པ་ནས་ང་སྡུག་ཅག་དང་ང་ཡག་པོ་ལབ་དེ་ངས་ཧ་གོ་རེད། རེད་བ། དྲང་པོ་བཤད། ངས་སྡིག་པ་ག་ཚོད་བསགས་ཡོད། ངས་དགེ་བ་ག་ཚོད་བསགས་ཡོད། ངས་བྱ་བ་བཟང་པོ་ག་ཚོད་བྱས་ཡོད། ངས་སྡུག་ཅག་ག་རེ་བྱས་ཡོད། ཚང་མ་ངས་ཧ་གོ་རེད་ད། རེད་བ། ངའི་སེམས་འདི་གིས་ཧ་གོ་རེད་ད། ངའི་སེམས་འདི་གིས་བྱེད་རོགས། དེ་ཕྱིར་ངས་ཧ་གོ་རེད་བ། དེ་ཡིན་ཙམ་པ་ནས་ད་ངེད་ཀྱི་ཆོས་ཟེར་ཡས་དེ་མི་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ། དྲང་པོ་བཤད་ད། བསྒྱུར་བཅོས་ག་ཚོད་ཐེབས་ཀྱི་འདུག་ན། ད་འགྱུར་བ་ག་ཚོད་ཀྱི་སོ་སོ་གི་ཐོག་ནས་སྡིག་པའི་རྒྱུ་དེ་ག་ཚོད་ཀྱི་མར་སྤང་ཡས་ཀྱི་རྒྱུ་དེ་འདྲའི་སོ་སོ་ལ་བསམ་ཚུལ་བསམ་བློ་ཡོད། ཀུན་སློང་ཡོད། ཀུན་སློང་ཡོད་པ་ནང་བཞིན་སོ་སོ་གི་དེ་འདྲའི་དེར་ཅིག་འགྱུར་བ་བཏང་ཐུབ་མཁན་མི་དེ་ཆོས་པའི་ཡོན་ཏན་ཡོད་དེ་བ། ད་ཆོས་པའི་ཡོན་ཏན་འགྲུབ་ཀྱི་ཡོད་རེད་ད། དེ་ཡིན་ཙང་མར་ཆོས་ཀྱི་བཀའ་དྲིན་དེ་ལ་བརྟེན་ནས་ཨ་ནི་ཁྱེད་རང་གི་ཉོན་མོངས་བཅོམ་དགོས་རེད་ད། ཉོན་མོངས་སྤང་དགོས་རེད། ག་ལེ་ག་ལེ་ག་ལེ་བྱས་ནས། དེ་བྱས་ནས་ཨ་ནི་ཅིག་གི་ད་ལྟ་དེ་ཆོས་ཟེར་དེ་དཔེ་རྩ་ཆེན་པོ་རེད། རྒྱུ་མཚན་འདི་ཞུ་ཡ་ཡིན་རེད་བ། ཨ་ནི་ད་ང་ཚོ་ད་ལྟ་སྤྱིར་བཏང་གི་ད་ལྟ་ཁ་སང་དགུང་ལོ་བགྲེས་པ་མང་པོ་འདུག་རེད་བ། ལོ་70 80་བྱེད་མཁན་དེ་འདྲ་མང་པོ་འདུག་རེད་བ། ཁོ་རང་ཚོ་ཆོས་ཞུ་ག་ཕེབས་ཤག་ད་ཆོས་ཞུ་ཡས་དེ་ཚོ་སྤྱིར་བཏང་གི་ད་ཆོས་ཞུ་ཡས་དེ་གལ་ཆེན་པོ་རེད་བ། ཆོས་ཞུ་ཡས་དེ་འདི་རེད་ད། སི་རིབ་ཆོས་ཐོས་པ་ཐོས་ཐོས་བཅུག་པ་རེད་ད། ཆོས་ཞུས་ད་བླ་མ་ཚོ་བགྲོ་གླེང་བྱེད་ཀྱི་འདུག་ད་འདི་ང་ཁ་སང་ངེད་ཀྱི་བརྙན་ཐུང་ནང་བལྟས་དུས་ཨ་ནི་ཁོ་རྣམ་ཚོ་བགྲོ་གླེང་བྱེད་དུས་ང་ཆོས་ཐོས་རེད། ཆོས་ཐོས་སོང་བ་ད་ངས་ཧ་གོ་རེད། ད་ང་ཨིན་ཕོར་མེ་ཤན་རག་རེད། ད་ང་ཨོ་སྡིག་པ་འདི་བྱེད་ཆོག་མ་རེད་དོ། འདི་བྱེད་ཆོག་མ། འདི་བྱས་ན་འདི་སྡིག་པ། འདི་བྱས་ན་འདི་སྡིག་པ་རེད། དགེ་བ་འདི་རེད། དགེ་བ་འདི་འདྲའི་བྱ་བ་འདི་འདྲའི་བྱེད་དགོས་རེད་ལབ་ཡ་དེ། ད་དགེ་སྡིག་ལབ་ཡ་དེ་དབྱེ་བ་དཔེ་གི་གཅིག་གི་ཆོས་ཤིག་ཐོས་རོགས་ད་སོ་ལ། ད་ད་ལྟ་དགུང་ལོ་བགྲེས་པ་འདི་ཚོ་ད་ལྟ་དངོས་གནས་བྱས་ན་ལོ་70 80་སླེབས་མཁན་འདི་ཚོ་ཧ་ལམ་ད་ད་ལྟ་དངོས་གནས་བྱས་ན་ད། ཆོས་ཀྱི་བྱེད་ཀྱི་བྱ་བ་རྫོགས་འགྲོ་བར་ད། བྱེད་བྱེད་བ་བྱེད་ཚར་ད། ལོ་70་ནང་ལོགས་པུ་ར་བྱེད་ཚར་ད། བྱེད་ཡོད་ན་རུང་བྱེད་མེད་རུང་ཚར་ཚར་ད། ལོ་རྫོགས་ཚར། ལོ་70 80་ནང་ལ་ད་ཆོས་ཅིག་བྱེད་དགོས་བསམ་ན་ཞེ་དྲག་ནུས་པ་ཐོན་ཡ་ཡོད་མ་རེད་ད། ཡ་ནུས་པ་ཐོན་ཡ་ཡོད་མ་རེད། གང་ཡིན་ཟེར་ན་སླེབས་ཚར། འགྲོ་རན་ཚར། འགོ་ཚར་སླེབས་ཚར། ད་ཁྱོད་འགོ་ཚར་སླེབས་ཚར་ད་ཁོ་མ་ཐོན་ཡ་གཅིག་པོ་རེད་མ་གཏོགས་གལ་ཆེ་ཡ་ཡོད་མ་རེད་ད། ད་འགོ་ཚར་སླེབས་དུས་གཞི་ནས་སྦྱངས་ན་ད་གལ་ཤེས་ཡ་གལ་ཡོད་མ་རེད། གོམ་པ་གཉིས་རྗེས་ལ་འགོ་མ་ཐོན་འགྲོ་གི་རེད། ད་གལ་ཤེས་ཡ་གལ་མི་འདུག་བ། ས་ལོ་70་ཐམ་པ་ཁྱོད་རང་གོམ་པ་རྒྱག་ཡ་རག་རེད་བ། ད་ལོ་70་ཐམ་པ་བསམ་མ་ནས་པ། ད་ལོ་70་ལ་ད་ག་ཚོད་རེད་ད། ལོ་གཅིག་ལ་ཉི་མ་366 65་ཡོད་རེད་བ། ཉི་མ་365་དེ་འདྲ་ད་ལོ་70 ཐེངས་མ་70་རྩིས་རྒྱག་ག་ཚོད་ཟེར་ས་རེད། ད་འདི་ནང་བཞིན་པའི་ཉི་མ་གཅིག་ནང་ལ་ཆུ་ཚོད་24་ཡོད་ད། ཆུ་ཚོད་24་དེ་ཉི་མ་365་ཆུ་ཚོད་རྩིས་རྒྱག་ད་ཁྲིད་སླེབས་ཚར་ད། ད་འདི་ཚང་མ་དུས་ཚོད་འདི་ཁྱོད་རང་གིས་བཏང་ཚར་ད། ཡག་པོ་བྱེད་ཡོད་ན་རུང་བྱེད་མེད་རུང་ཚར་ཚར། ད་ལོ་70 80་ནང་ལ་ཆོས་ཞུས་ན་ད་ཞེ་དྲག་ཞེ་དྲག་ནུས་པ་ཐོན་ཡ་ཡོད་མ་རེད། ཚར་ཚར་ད། ད་འགྲོ་རན་ཚར། ད་ག་རེ་རི་ཛལ་དགོས་ཡ་གཅིག་པུ་རི་ཛལ་མ་དགོས་པ་སླེབས་ཚར་ད། ད་ཚར། ཞེ་དྲག་གལ་ཆེ་ཡ་མ་ད་ཁྱོད་རེད་བ། དྲང་མོ་ཡིན་ད། སྡིག་པའི་རྒྱུ་བསགས་ན་སྡིག་པ་རང་རེད། དགེ་བའི་རྒྱུ་བསགས་ན་དགེ་བ་རང་རེད་ད། དེའི་ཕྱིར་ནི་ང་ཚོ་ག་རེ་ཟེར་ན་ཆོས་ཞུ་མཁན་ཡིན་ན་དངོས་གནས་བྱས་ན་ལོ་ཆུང་ཆུང་དུ་ཞུ། ལོ་ཆུང་ཆུང་ལོ་15 20། 25་འདི་ནང་ལ་ཡོང་མཁན་དུ་ད་ཆོས་ཞུ་དགོས་རེད། དངོས་གནས་བྱས་ན་ཆོས་ཞུ་ས་ད་ལམ་ག་ཟེར་ན་མི་ཚེ་གཞི་ནས་ཡར་ལངས་དགོས་རེད་བ། ད་དེ་དུས་ཙམ་པ་ནས་ལམ་ཡག་ག་འདི་རྙེད་ཐུབ་པ་བྱེད་དགོས་རེད་བ། ལམ་ཁ་ཡག་པོ་རྙེད་ཐུབ་པ་བྱེད་དགོས། ལམ་ཁ་ཡག་པོ་རྙེད་པ་ལ་ཆོས་ཞུ་བ་འགྲོ་དགོས་རེད། ཆོས་གནང་གི་རེད་བ། ལམ་ཁ་ལམ་བསྟན་མཁན་དེ་ཆོས་རེད་བ། དེ་ཆོས་མང་པོ་ཞུས་སོང་ན་ལམ་རྙེད་ཀྱི་རེད་བ། ལམ་ཡག་པོ། ལམ་ཡག་པོ་རྙེད་སོང་ན་ཁྱོད་རང་གིས་ཨ་ནི་ལོ་20་ནས་ཁྱོད་རང་ཆོས་ཞུས་ཡོད་ན་ལོ་20་ནས་རྗེས་ལ་ཁྱོད་རང་གིས་ད་ཆོས་ཀྱི་བྱེད་པའི་གི་ཉམས་ལེན་ག་ལ་འགྲོ་སོང་ན་ལ་ཡོད་ད། ཨ་ནི་ཁྱོད་རང་གིས་ཉི་མ་བསྡད་ཚོད་ཡོད་ཚོད་པོ་ར་ཁྱོད་རང་ཚོགས་བསགས་དགོས་རེད། ད་བསོད་ནམས་བསགས་དགོས་རེད། བྱ་བ་བཟང་པོ་སྒྲུབ་དགོས་རེད། སྐྱེ་བ་ཚེ་རབས་ཚེ་རབས་ཁྱོད་རང་ད་སངས་རྒྱས་ཀྱི་བསྟན་པ་འགྲོ་སའི་ལམ་ག་ལ་འགྲོ་ཐུབ་དགོས་ནུས་པ་དེ་ཡོད་རེད། ད་བྱིན་རླབས་ཐོབ་དགོས་རེད། དེ་བྱས་ནས་ད་ཅིག་གི་དགུང་ལོ་བགྲེས་པ་ཚོ་ལ་ཡང་ཅིག་ཡང་ངེད་ཀྱི་དེའི་རྐང་བཙུགས་ཁྱེད་རྣམ་པ་ལ་ཡང་ཅིག་གི་ག་ལ་གོ་རེད། ད་ཅིག་གི་སྐྱོན་བརྗོད་མེད་ད། ངས་དངོས་གནས་སྐད་ཤོད་འཇིག་རྟེན་གྱི་དངོས་གནས་ཁོ་རང་འགྲོ་སྟངས་འདི་རང་རེད། ད་ཚ་ཚ་རེད་རོ། ད་ལོ་60 70་སླེབས་ནས་ད་དུང་མི་རྒན་གོག་འདི་འདྲ་འདུག་བ། ཆང་རག་འཐུང་མཁན། ཐ་མག་འཐུང་མཁན་རེད་བ། ཤོ་སྦག་རྒྱབ་མཁན། ད་དེ་ཚོ་ཆོས་ཅི་ཡོད་མ་རེད། ད་ཆོས་ཞུ་ས་འགྲོ་ན་དེ་རང་རེད། ཁོ་དྲན་པ་རེད། ནང་ལོགས་འཛུལ་སྐད་ཆ་ར་ཉན་འདྲ་དཔེ་ར་མ་ཡོང་འདི་རང་བྱེད་དགོས་ན་ད་ཡོད་མ་རེད། ཆོས་ལབ་ན་འོ་འདི་ནས་ཚུར་སོ་སོའི་སེམས་འགྱུར་བ་བཏང་ཐུབ་པ་ཆོག་རེད། སོ་སོའི་གི་ནམ་རྒྱུན་དུ་གཤིས་ཀ་སྡུག་ཅག་དེ་ཚོ་མེད་པ་བཟོ་ཐུབ་པའི་ཐབས་ཤེས་ཡོད་རེད། རེད་བ། དེ་འདྲས་ཀྱི་སོ་སོས་བྱེད་ཐུབ་པའི་གི་ནུས་པ་དང་བྱེད་ཐུབ་པའི་གི་སོ་སོའི་གི་ལག་ལེན་བསྟར་ཐུབ་ཀྱི་འདུག་ན། ད་མི་དེ་ཆོས་ལ་འགྲོ་གི་ཡོད་རེད། ཆོས་བྱེད་ཐུབ་ཀྱི་ཡོད་རེད། ད་ཆོས་བྱེད་མཁན་ཅིག་ཆགས་བསྡད་ཡོད་རེད། ད་གང་ཟག་འོ་འདི་རེད། དེ་ང་ཚོ་ངེས་པར་དུ་ཤེས་དགོས་རེད། དྲང་པོ་བཤད་ན། ད་དེ་ཡིན་ཙམ་པ་ནས་ད་ང་ཚོ་དཔེར་ན་ཆ་བཞག་ན། ཅིག་གི་ད་ཅིག་གི་ཐ་མག་འཐུང་བའི་རིགས་དེ་ཚོ་ཐ་མག་ཟེར་ཡས་དེ་རྫས་རེད་བ། དངོས་གནས་བྱས་ན་འདི་ཌོག་ཊར་གྱིས་ཤེས་ཀྱི་ཡོད་རེད། རྫས་རེད། རེད་བ། སྡུག་ཅག་རེད། འཐུང་རྒྱུ་ཡོད་མ་རེད། ཤེས་ཀྱི་ཡོད་རེད་བ། ཡང་ཌོག་ཊར་ཁ་ཤས་ཡོད་རེད། འཐུང་རྒྱུ་ཡོད་མ་རེད། མི་ལ་སློབ་གསོ་འདི་རྒྱག་གི་རེད་བ། ཡང་ན་སོ་སོ་འཐུང་གི་ཡོད་རེད། དེ་སོ་སོ་འཐུང་དུས་ཙམ་པ་ཌོག་ཊར་འདི་ག་རེ་བྱེད་ཡོད་ཟེར་ན། ད་ཌོག་ཊར་འདི་ག་འདྲས་ཅིག་ལ་ཆགས་ཀྱི་ཡོད་ཟེར་ན། ང་ཚོ་དགོན་པའི་གི་གྲྭ་བ་དགེ་བཤེས་འདྲ་བོ་ཆགས་འགྲོ། ད་དགེ་བཤེས་ག་ས་ཌོག་ཊར་འདི་གི་གནས་ཚད་དེ་སླེབས་ཏེ་དགེ་བཤེས་ཀྱི་གནས་ཚད་སླེབས། སློབ་སྦྱོང་གྲྭ་བ་འདྲ་ཞིག་བསྡད་ན་གྲྭ་བ་དགོན་པ་བསྡད་ནས་དགེ་བཤེས་ཀྱི་གནས་ཚད་དེ་སློབ་སྦྱོང་བྱེད་ན་དགེ་བཤེས་ཀྱི་གནས་ཚད་ཐོབ་པས། དེ་ནང་བཞིན་ཁོས་ཀྱི་སློབ་སྦྱོང་བྱེད་ནས་ཌོག་ཊར་གྱི་གནས་ཚད་ཐོབ་རོགས་གོ། ད་ཌོག་ཊར་ཡིན་ཚར་དུས་ཙམ་ད་ཌོག་ཊར་གྱིས་ཁོ་རང་འདྲ་བྱས་ན། ད་ང་ཌོག་ཊར་འདྲ་བྱས་ན་ཌོག་ཊར་ངེད་ཀྱིས་ད་ཐ་མག་འདི་གི་སྐྱོན་བྱེད་ཀྱི་ཡོད་བ། གཟུགས་པོ་ལ་གློ་བ་དེ་ཚོ་ན་ཚ་སྐྱོན་བྱེད་ཀྱི་ཡོད་བ། དེ་ཚོ་སྡུག་ཅག་ཡིན་པ། དེ་འདྲས་སོ་སོ་ཧ་གོ་གི་ཡོད་རེད། ད་ག་སོ་ངས་སློབ་སྦྱོང་བྱས་ཚར་ར། འདི་བྱས་ན་འདི་བྱེད་ཀྱི་ཡོད། འདི་བྱས་ཁྱོད་ཡིན་ན་ཀེན་སར་ལངས་ན་ལངས་ཀེན་སར་བྱེད་ཀྱི་ཡོད། དེ་ནས་ཁྱོད་ཤི་གི་ཡོད། ཚང་མ་ཁོ་བྱས་ཚར་རེད། སློབ་སྦྱོང་བྱས་ཚར་རེད། དེ་ལས་ཡིན་ནའི་སོ་སོ་གི་ཨ་ནི་དེ་གི་ཡོན་ཏན་འདི་ཨ་ནི་བེད་སྤྱོད་ལག་ལེན་བསྟར་མ་ཐུབ་རྐྱེན་གྱིས་སོ་སོ་སྐྱོན་བྱེད་ཀྱི་འདུག་དེ་ནང་བཞིན་དགེ་བཤེས་ལ་དགེ་བཤེས་རྣམ་པ་ཚོ་ལ་བའི་དགེ་བཤེས་ཀྱི་དཔེ་ཆ་འདི་སློབ་སྦྱོང་གི་གནས་ཚད་འདི་དགེ་བཤེས་ཀྱི་གནས་ཚད་འདི་ལེན་ཚར་ནས་པའི་ཡིན་ནའི་ཉིན་མོ་བཅོམ་མ་ཐུབ་པའི་དེ་ག་རེ་ཟེར་ན་སོ་སོ་རང་གཅེས་འཛིན་གྱི་བདག་འཛིན་འདི་ཤུགས་ཆེན་པོ་ཡོད་པ་བརྟེན་ནས་ཨ་ནི་ཉིན་མོ་བཅོམ་ཐུབ་ཀྱི་ཡོད་མ་རེད། གཞན་ཧ་གོ་གི་ཡོད་རེད། སོ་སོ་གི་བྱ་བ་འདི་བྱས་ན་སྡིག་པ་ཡིན་པ་དང་བྱ་བ་འདི་མ་བྱས་ན་སྡིག་པ་མིན་པ་དང་དེ་སོ་སོ་ཧ་གོ་བཞིན་དུ་ཡིན་ནའི་སོ་སོ་ཉིན་མོ་ནང་རང་འཇགས་འཛུལ་སོང་ན་ཨ་ནི་ད་ལྟ་ཌོག་ཊར་ནང་བཞིན་ཆགས་ཀྱི་ཡོད་རེད། ད་ཌོག་ཊར་སློབ་སྦྱོང་འདི་ག་ཐོན་ན་བའི་ཁོས་ཐ་མག་འཐུང་གི་ཡོད་རེད། ད་ཐ་མག་འཐུང་གི་ཡོད་རེད། དེ་ཐ་མག་འཐུང་མཁན་དེ་ད་ཁོ་ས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 ོ་ལ་ཨ་ནི་དཔེ་ཆའི་གི་ཡོན་ཏན་དེ་སོ་སོ་ལ་ཐོན་ཡོད་རེད། ད་ཁོ་དཔེ་ཆའི་ཡོན་ཏན་ཐོན་ཡོད་རེད། དེ་ལས་ཡིན་ནའི་ད་གོམས་པ་བསྟེན་གོམས་འདྲིས་བྱེད་ཐུབ་ཀྱི་ཡོད་མ་རེད། ད་རེད་བ། ད་དེ་ན་ཚ་དེ་ཡིན་པ་ད་ཚང་མ་ད་ཁོས་ཐོས་ཚར་རེད། བསམ་བྱུང་བྱས་ཚར་རེད། ད་བསམ་པ་ཧ་གོ་གི་ཡོད་རེད། ཁོ་དེ་སྡུག་ཅག་ཡིན་པ་འདི་བྱེད་མི་རུང་བ་ད་ཡིན་པ་ཡིན་ནའི་ད་གོམས་པ་བསྟེན་ཐུབ་ཀྱི་ཡོད་མ་རེད། གོམས་པ་བསྟེན་མ་ཐུབ་ད་ཁོ་ཐ་མག་ད་རང་འཇགས་འཐུང་གི་ཡོད་རེད། ཉིན་མོ་གང་རང་འཇགས་བསྡད་ཡོད་རེད་བ། འོ་འདི་འདྲས་བྱེད་མཁན་ད་ལྟ་སོ་སོ་གང་ཟག་དེ་འདྲས་ཡིན་ན་རེད་བ། ཨ་ནི་ཁྱོད་རང་ཆོས་ཀྱི་ནུས་པ་གང་ཡོད་མ་རེད་ད། བྱེད་དགོས་བསམ་ན་བྱེད་ཐུབ་ཀྱི་ཡོད་མ་རེད། ཁྱོད་རང་ཉོན་མོངས་དེ་ཤུགས་ཆེ་རེད། ཉོན་མོངས་དེ་ཤུགས་ཆེ་རེད། ཁྱེད་རང་གིས་ད་དཔེར་ན་ཞིག་ང་ཐ་མག་འཐུང་མཁན་དེ་ང་ཐ་མག་འཐུང་མཁན་གྱི་ཨ་ནི་ད་ག་རེ་ཧེ་བིཊ་དེ་ཤུགས་ཆེ་རེད། དེ་ཤུགས་ཆེ་ཡོད་ཙམ་པ་ནས་ཨ་ནི་ཁྱོད་ཐ་མག་སྤང་མཁན་གྱི་ནུས་པ་དེ་སྐྱོ་སྐྱོ་ནས་ཨ་ནི་ཁྱོད་ཡག་འགྲོ་ཐུབ་ཀྱི་ཡོད་མ་རེད། རེད་བ། དེ་ནང་བཞིན་ང་ཚོ་ཉོན་མོངས་ཟེར་དེ་ཉོན་མོངས་སོ་སོ་ནས་ཉོན་མོངས་དེ་ཤུགས་ཆེ་དྲགས་དུས་ཨ་ནི་སོ་སོ་ཉོན་མོངས་ནས་མར་ཐར་མ་ཐུབ་པའི་གི་འགག་ས་འགག་ས་དེ་དེ་ལ་ཐུག་དེ། སོ་སོ་གི་དེ་བཅོམ་ཐུབ་ཀྱི་ཡོད་མ་རེད་ད། ཉོན་མོངས་ལ་ཁ་གཏད་བཅག་ཐུབ་ཀྱི་ཡོད་མ་རེད། དེ་ཙམ་པ་ནས་ཨ་ནི་ཉོན་མོངས་ཁོ་རང་ནང་ལྷག་འགྲོ་གི་རེད་ད། སྡིག་པའི་རྒྱུ་ན། དེ་ནང་བཞིན་ང་ཚོ་ཡིན་ན་པས་ད་ཅིག་དཔེར་ན་ཆ་བཞག་ན། ད་ངས་ང་ཁྱོད་ཚོ་ལ་ངོམ་སོ་རྒྱག་གི་མེད་རེད་བ། དྲང་པོ་བཤད་ད། ང་རང་མཁས་མདོག་བསྟོད་པ་ཁྱོད་ཀྱི་འདི་མེད་རེད་བ། དྲང་པོ་བཤད་ད། ཡིན་ནའི་ང་རང་གི་ཐབས་ཤེས་བྱེད་ཡིན་རེད་བ། དཔེར་ན་ཆ་བཞག་ན་ངེད་ཀྱིས་ད་ད་ལོ་རིང་ག་ནང་ལོགས་ལ་ཡང་ངེད་ཀྱིས་ད་ལོག་གཡེམ་སྤང་གི་ཟེར་ངེད་ཀྱིས་གལ་གནད་ཆེ་ཡོད་རེད་བ། ཡུ་ཊུབ་ནང་ལོགས་ལ། ཨ་ནི་དེ་ནང་བཞིན་བས་ཀྱི་ངེད་ཀྱིས་ད་ཅིག་གི་ག་ལབ་དགོས་རེད། དུག་ལོག་གསར་པ་ཉོས་དེ་ངས་སྤང་གི་ལབ་ད། དུག་ལོག་གསར་པ་ཉོས་ང་ཉོ་གི་མེད་ཅེས་ཉོ་གི་མེད། ད་ང་མ་ཤི་བར་དུ་ག་ཟེར་ད་ངའི་ལོ་ལའིཕ་རྫོགས་སོང་ཟེར་བ་དང་ད་ང་དུག་ལོག་གསར་པ་ཉོ་མེད། ད་ང་ཕྱག་དཔེ་རྒྱུ་དབྱིངས་བསྟན་དེ་ང་སྤང་གི་ལབ་ད། གོ་ཚོད་ས། འོ་དེ་རེད། འོ་འདི་ངས་གཉིས་འདི་ངས་ཁས་ལེན་བྱེད་ཚར་རེད་རེད་བ། ད་ངས་ཁས་ལེན་བྱེད་ཚར། འདི་ངས་འགྲུབ་ཀྱི་ཡོད་ན་རུང་འགྲུབ་ཀྱི་མེད་ན་རུང་གང་ལྟར་ངས་ཁས་ལེན་བྱེད་ཚར་དུས་ང་ཁས་ལེན་དེ་ངས་ཀྱིས་ཐབས་ཤེས་བྱེད་ཀྱི་རེད་ད། ཐབས་ཤེས་བྱས་དེ་ག་རེ་ཟེར་ན་ད་དཔྱད་པ་བྱེད་པའི་ནང་ལོགས་གོམས་པ་བསྟེན་དེ་རེད། གོམས་འདྲིས་བྱས་དེ་གོམས་པ་ད་ངས་ཐབས་ཤེས་བྱས་ལ་དེ་ངས་ཆོས་ག་ལ་ཉམས་ལེན་ག་ལ་གོམས་པ་རྒྱག་དགོས་རེད་ད། འོ་ད་ངས་དེ་བྱེད་ཀྱི་མེད་ད། འོ་དུག་ལོག་གསར་བ་ཉོས་ན་འདི་ཆག་པའི་རྒྱུ་རེད་འདུག་ད། དེ་བྱས་ནས་ང་དུག་ལོག་གསར་བ་ཉོས་ཏེ་སྤང་གི་ཡིན་ཟེར། ག་ཟེར་ན་ད་ང་དབྱིངས་བསྟན་དགོས་མེད་ཟེར། ད་ང་གཟུགས་པོ་ཕྱི་དགོས་གལ་མེད་ཟེར་བ། ད་ང་ལོ་སླེབས་ཚར་སོང་ཟེར་བ། ད་ང་རང་དུག་ལོག་ཅིག་གཟུགས་པོ་བཀབ་ལོག་ཅིག་དུག་ལོག་གྱོན་ན་འགྲིག་གི་འདུག་དེ་ཡིན་དུས་ངས་དུག་ལོག་རྙིང་པ་རྐྱང་རྐྱང་ང་གྱོན་གི་ཡིན། དུག་ལོག་རྙིང་པ་དེ་ཚོ་རྫོགས་སོང་ན་དུག་ལོག་རྙིང་པ་ཉོ་ས་ནས་དུག་ལོག་རྙིང་པ་གྱོན་ནས་དེ་འདྲ་བྱས་ན་ང་བསྡད་ཀྱི་ཡིན། རེད་བ། དེ་འདྲ་བྱས་ངས་ཁས་ལེན་བྱས་ཚར་རེད་རེད་བ། དེ་ནང་བཞིན་པའི་ད་ད་ལོ་ལོ་གསར་བ་ལ་ཡང་ང་ཁས་ལེན་ཅིག་བྱས་ཡིན་རེད་བ། ལོ་གསར་བ་ད་2026་གི་ལོ་གསར་ལ་ང་ཁས་ལེན་བྱས་ཡིན། འདི་ཁས་ལེན་འདི་ཁས་ལེན་ཡག་པོ་ཡིན་རེད་བ། དང་པོ་ཞེ་སྡིག་པ་བཅོམ་མེད་ཁས་ལེན་ཡིན། དེ་ཚོ་ཚང་མ་ལོ་སོ་སོའི་ཐོག་ནས་ཅིག་གི་ག་ལ་བར་ད་བྱ་བ་ཨ་ནི་བཟང་པོའི་རྒྱུ་ལ་དེ་འདྲའི་བྱས་ནས་ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཅིག་བྱེད་དགོས་ན་དེ་འདྲའི་བྱས་ནས་ཨ་ནི་སྡིག་པ་དེ་ཚོ་མར་བཅོམ་གིན་བཅོམ་གིན་རེད་བ། ཉོན་མོངས་ཕར་སྤང་གིན་སྤང་གིན་བྱས་ནས་ཡར་འགྲོ་ཡས་ཀྱི་ལག་ལེན་བསྟར་ས་དེ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཆོས་སུ་འགྲོ་གི་ཡོད་རེད། རྟགས་བསྟན་གྱི་ཡོད་རེད། དེ་ཡིན་ཙང་ང་རང་ཚོ་མི་སུ་འདྲ་ཅིག་ཡིན་ན་ཆོས་ཆོས་སུ་འགྲོ་དགོས་བསམ་ན་འོ་འདི་རེད། སོ་སོའི་ཐོག་ནས་བསྒྱུར་བཅོས་བཏང་ཡ་རེད། ད་འགྱུར་བ་བཏང་ཐུབ་ཡ་རེད་རེད་བ། དེ་ཡིན་ཙང་པ་ནས་ཡང་ང་ད་ལྟ་དྲ་རྒྱ་ནང་སྐད་ཆ་མང་པོ་བཤད་ཀྱི་ཡོད། དྲང་པོ་བཤད་ཡ་རེད་བ། དངོས་གནས་ཁོ་ར་དྲ་རྒྱ་ནང་སྐད་ཆ་མང་པོ་བཤད་མཁན་ཅིག་བཤད་དགོས་རྒྱུ་མཚན་ག་རེ་ཟེར་དངོས་གནས་སེམས་པ་མ་བཟོད་ནས་བཤད་ཀྱི་ཡོད་རེད་བ། དྲང་པོ་ད་ང་རང་ཚོ་སྤྱི་ཚོགས་དེ་ག་འདྲས་ཀྱི་ད་ཅིག་གི་ཟང་ངེ་ཟིང་ངེ་ཤུགས་ཆེན་པོ་ཆགས་བསྡད་དེ་རེད་བ། དྲང་པོ་ད་ང་རང་ཡིན་ན་པའི་དྲང་པོ་བཤད་སྤྱི་ཚོགས་ནང་ད་ལྟ་ཅིག་བཤད་དགོས་ཡ་དེ་འདི་གལ་ཆེན་པོ་རེད་ཤག་གལ་ཆེན་པོ་དེ་བཤད་དགོས་འདུག་མ་བཤད་ན་ང་ཚོ་འདི་ན་གླང་དར་མ་མང་པོ་ཡར་སླེབས་ནས་གླང་དར་མ་ང་ཚོ་བོད་བསྟན་པ་བསྣུབས་ས་རེད་བསམ་ནས་སེམས་ཁྲལ་ཐོག་ནས་ང་སྲུང་སྐྱོབ་བྱས་དོན་ང་སྐད་ཆ་བཤད་ཀྱི་ཡོད། དྲང་པོ་བཤད་དེ་མ་གཏོགས་གཞན་ཁེ་ཀོ་ཞིག་མེད། ད་དྲང་པོ་བཤད་ང་སུ་གཅིག་ལ་ལས་ན་དེ་ན་མེད་རེད་བ། འོ་ཟེར་ཡ་སུ་གཅིག་ལ་ནག་པོ་ཐོག་ནས་བཤད་དགོས་ཡ་མེད་རེད་བ། ད་ང་ཚོ་འཐུས་ཤོར་འགྲོ་གི་འདུག་འཐུས་ཤོར་འགྲོ་གི་འདུག་ད་ང་ཚོ་འཐུས་ཤོར་འགྲོ་ཡ་དང་ད་སྲུང་སྐྱོབ་བྱེད་དགོས་འདུག་ཟེར་ནས་ང་སྐད་ཆ་བཤད་ཀྱི་ཡོད་རེད་བ། དྲང་པོ་བཤད། མ་གཏོགས་ཤིག་གིས་གཅིག་གིས་འདི་གི་ཕྱོགས་ལེན་ཡིན་འདི་གི་ཕྱོགས་ལེན་དེ་འདྲ་བཤད་མཁན་ང་ལ་མང་པོ་ཡོད་རེད་བ། ང་ནི་དྲང་པོ་བཤད་སེམས་གཏིང་ལ་ཕྱོགས་སྲུང་ནས་བྱེད་ཀྱི་མེད་རེད་བ། དྲང་པོ་ད་མི་ལ་ཡོན་ཏན་ཡོད་མཁན་ཅིག་ང་ཚོ་དཔེར་ན་ཆ་བཞག་ན་ང་ཚོ་མི་ཡག་པོ་བྱས་ན་ང་ཚོ་དགའ་གི་རེད་བ། མི་ཡག་ག་ཞིག་སླེབས་ན་ང་ཚོ་དགའ་གི་རེད་བ། རེད་བ། དྲང་པོ་ད། དེ་ཕྱིར་ང་ཚོ་མི་ཡག་ག་ཅིག་ག་དུས་ནས་བསྐོ་ཐུབ་པའི་ཐབས་ཤེས་བྱེད་དགོས་རེད། ད་མི་ཡག་ག་ཞིག་སླེབས་ཀྱི་འདུག་བསམ་ན་ཡང་བར་ཆད་བྱེད་མཁན་དཔེ་མང་པོ་འདུག་གནོད་པ་བྱེད་མཁན་དཔེ་མང་པོ་འདུག་བ། ད་དེ་ཚོ་ག་ཅི་ཡིན་སྐོར་ཟེར་ན་ང་རང་ཚོ་བོད་པའི་གཅིག་སྒྲིལ་ནང་ལོགས་ལ་ཡ་ད་ཕྱོགས་ལྷུང་གིས་ལྷུང་གི་ཡོད་པ་དང་ཨ་ནི་གཅིག་གིས་ད་དངོས་གནས་ཀྱི་ང་ཚོ་བོད་བསྟན་པ་ལ་ཕན་ཐོགས་མཁན་མི་ཅིག་ཡར་ལངས་མ་ཐུབ་པའི་ང་ཚོ་ད་དཔེ་ལས་ངན་པ་ཅིག་ག་སླེབས་འགྲོ་གི་ཡོད་རེད་ད། དུས་ཙམ་པ་ནས་ང་ཚོ་ད་ང་རང་ཚོ་ག་རེ་ཆགས་ས་ནས་མ་འོངས་པ་དེ་ཚོ་ང་ཚོ་དགོངས་པ་ཡག་པོ་བཞེས་དགོས་རེད། དྲང་པོ་བཤད་ད། དངོས་གནས་ལ་ཡིན་ད། ད་ང་ཚོ་ཡག་པོ་ད་ཡང་མེད་ན་ཁྱེད་རང་ཚོ་རེད་བ། ཕྱོགས་ལྷུང་དེ་འདྲ་གས་མ་བྱེད། དཔྱད་ཞིབ་བྱེད། དྲང་པོ་བཤད་དཔྱད་ཞིབ་བྱེད་རེད་བ། ལས་ཀ་ག་རེ་བྱེད་ཤག་རེད་བ། དྲང་པོ་བཤད་སྔོན་མ་ལས་ཀ་སྲིད་སྐྱོང་གཉིས་ཀྱི་ལས་ཀ་ག་འདྲ་བྱེད་ཤག་ད་ལྟ་སྲིད་སྐྱོང་གི་ལས་ཀ་ག་རེ་བྱེད་ཤག་ལས་ཀ་བྱེད་རྒྱུ་ང་ཚོ་མཐོང་གི་འདུག་བ། དྲང་པོ་བཤད་ད། མིག་མཐོང་ཡ་དེ་རེད། དྲང་པོ་ད། དེ་ཚོ་ཚང་མ་ང་ཚོ་ཡག་པོ་ད་དཔྱད་ཞིབ་བྱེད་རེད་བ། ད་ད་ལྟ་དངོས་གནས་ཀྱི་ང་རང་ཚོ་བོད་བཙན་བྱོལ་གཞུང་ནང་ལ་ཡ་ད་ཅིག་གི་འགྲོ་སོང་དང་དེ་ཚོ་ག་འདྲས་ག་འདྲས་ཆགས་འདུག་དངོས་གནས་བྱས་ན་དེ་ཚོ་ཊེན་སི་པེ་རེན་སི་བསྟན་དགོས་ཡ་གལ་ཆེན་པོ་རེད་རེད་བ། ཁ་སང་སྐལ་རྡོར་ལགས་ཅིག་གསུང་བརྟག་ཅིག་བྱེད་དུས་ཙམ་པ་ནས་ད་ལྟ་དེའི་དངུལ་གྱི་དོན་འགྲོ་སྐོར་ལ་ཡ་ཅིག་ཁོ་རང་གི་ཞིབ་འཇུག་བྱེད་ག་ཅིག་ཡ་ནང་ལོགས་ལས་ཁུངས་དང་འགྲོ་འགྲོ་ཡིན་ས་རེད་དེ་ཁོ་རང་ཚོ་གི་གསལ་བོ་ཅིག་མ་གསུང་གི་ཡོད་ས་མ་རེད། དྲང་པོ་བཤད། དེ་ཚོ་དངོས་གནས་བྱས་ན་མི་གཞུང་གི་མི་མང་ག་ཅིག་རེད། དངོས་གནས་བྱས་ན་གསལ་བཤད་བྱེད་དགོས་རེད་བ། ནང་ལོགས་ལ་དཔལ་འབྱོར་དྲུང་ཆེ་སུ་ཡིན་ན་རུང་ག་ཡི་ག་དྲུང་ཆེ་རྣམ་པ་ཚོ་གི་མ་ཡིན་གཅིག་མིན་གཅིག་མི་གི་གཅིག་གི་གཞུང་གི་ཐོག་ནས་གནས་སྟངས་སྐོར་ལ་ཡ་གཅིག་ཡ་དྲི་བ་བསྐུར་མཁན་དེ་འདྲ་སླེབས་སོང་ན་དེ་ཚོ་ད་གསལ་བཤད་བྱས་པའི་གལ་ཆེན་པོ་རེད་ད། དེ་ཚོ་གསང་ཡའི་སྐད་ཆ་མ་རེད། ད་ཡིན་ནའི་ཁོ་རང་ལ་ཡ་ད་དུང་གསལ་བོ་ཅིག་གས་གསུང་གི་ཡོད་ས་མ་རེད་རེད་བ། ཁོ་རང་གཉིས་ཀྱིས་འདི་གར་སེམས་འཚབ་ཐོག་ནས་ཡ་མ་ཅིག་ཞིབ་འཇུག་གནང་གི་འདུག་བ། དེ་ཚོ་དངོས་གནས་རེད་བ། ང་ཚོ་གཅིག་གི་རང་ལ་ཆ་ལང་ཅན་སྐད་བཤད་ན་འགྲིག་གི་ཡོད་མ་རེད་རེད་བ། མི་མང་ལ་ཅིག་གསལ་བཤད་བྱེད་དགོས་ན་ཞིབ་འཇུག་ཡག་པོ་བྱེད། ནང་ལོགས་ཀྱི་གནས་སྟངས་ག་འདྲ་འདུག་གསལ་བོ་ཧ་གོ་ནས་མ་ཞིབ་འཇུག་བྱས་ན་ཡག་པོ་རེད་བ། དེ་ཡག་པོ་རེད་བ། དེ་ལ་ང་ཚོ་འབད་དགོས་ཡ་ད་འདི་མ་རེད་བ། དྲང་པོ་བཤད་ན་འདི་དེ་འདྲ་རེད་བ་ཆགས་ཀྱི་འདུག་བ། ད་འདི་ཡིན་ཙམ་པ་ནས་ང་རང་ཚོ་ད་ཅིག་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་བྱས་ན་པའི་བླ་མ་དཀོན་མཆོག་དྲང་པོ་དྲང་རྐྱང་ཅིག་དགོས་ཡ་གལ་ཆེན་པོ་རེད་རེད་བ། ཨ་ནི་ཅིག་གི་སྤྱི་བཏང་གི་ཨ་ནི་ག་རེ་ཡིན་ན་པའི་ཅིག་གི་ང་རང་ཚོ་བོད་རྩ་དོན་དོན་དུ་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་རེད་རེད་བ། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ང་རང་ཚོ་གི་གཙོ་བོ་དེ་ག་རེ་ཟེར་ན་སེམས་ཅན་ཐམས་ཅད་ཀྱི་བདེ་བ་སྒྲུབ་ཐུབ་ཡ་དོན་དག་ལ་ང་ཚོ་ཆོས་སྒྲུབ་དགོས་རེད་བ། རེད་བ། སེམས་ཅན་ཐམས་ཅད་ཚང་མ་བདེ་བ་འདོད་མཁན་རོ་རྐྱང་རྐྱང་རེད་བ། སྡུག་བསྔལ་མི་འདོད་མཁན་རྐྱང་རྐྱང་རེད་བ། དེ་ཚང་མ་ང་ཚོ་སེམས་ཅན་ཐམས་ཅད་ལ་བདེ་བ་འདོད་དགོས་ན་བདེ་བའི་རྒྱུ་དེ་སྒྲུབ་ཐུབ་པ་བྱེད་དགོས་རེད་བ། དྲང་པོ་བཤད་ད། དེ་བདེ་བ་སྒྲུབ་དགོས་ན་ཨ་ནི་བླ་མ་དཀོན་མཆོག་བཤད་ཡ་རེད། དྲང་པོ་དྲང་བཞག་བཤད་ཡ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད་བ། འདི་ཚོ་ང་ཚོ་གནས་ཚུལ་འདི་ཚོ་ཚང་མ་བཏང་ནས་ང་ནི་དྲང་པོ་བཤད་ད། ཅིག་ང་རང་ཚོ་རྗེས་མ་མ་འོངས་པ་ཡིན་ན་པའི་སྤུ་གུ་ལོ་ཆུང་ང་ཚོ་ལ་ཡ་ཅིག་ད། ཆོས་ཀྱི་ལས་ཀྱི་བསོད་ནམས་དེ་ག་ཚོད་མར་ཉམས་ཀྱི་ཡོད་ད། ད་དེ་ཚོ་ཅིག་སེམས་འཚབ་ཆེན་པོ་འདུག་བ། བོད་སྐད་དེ་ཚོ་ཉམས་ཆག་འགྲོ་ཡ་དང་། ཨ་ནི་ཅིག་གི་བོད་སྐད་ཉམས་ཆག་དེ་འགྲོ་ཚར་ན་ཨ་ནི་སེམས་བཟང་པོ་ཟེར་ཡ་དེ་ཚོ་ག་ཉམས་ཆག་ཆོས་མ་ཐོན་ན་སེམས་བཟང་པོ་བྱེད་ཡ་དང་གང་ཅིའི་ཐོག་ནས་ཉམས་ཆག་འགྲོ་ཡ་གི་ཉེན་ཁ་འདུག་བ། དེ་བྱས་ན་ནི་ང་ཚོ་ནང་པ་སངས་རྒྱས་པའི་ཆོས་པ་ཞིག་བྱེད་དགོས་ན་སེམས་པ་བཟང་པོ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དང་པོ་དེ་རེད་བ། སེམས་བཟང་པོ་བྱེད་མི་སེམས་བཟང་པོ་བྱས་ན་ཨ་ནི་ཤེས་རབ་དེ་ཁོ་སེམས་བཟང་པོ་དེ་གི་བྱིན་རླབས་དེ་ཨ་ནི་ཤེས་རབ་དེ་ནུས་པ་སླེབས་ཀྱི་འདུག་བ། སེམས་བཟང་པོ་བྱེད་དུས་ཨ་ནི་བྱམས་སྙིང་རྗེ་དེ་སླེབས་ཀྱི་འདུག་བ། སེམས་པ་བཟང་པོ་ཡོད་ཙང་ཁོ་བྱམས་སྙིང་རྗེ་དེ་སླེབས། བྱམས་སྙིང་རྗེ་དེ་སླེབས་སོང་ན་ཨ་ནི་ཨ་ཙི་དེ་ལ་ངེད་ཀྱིས་ད་ད་རེས་དེ་ཁོའི་དེ་དཀའ་ངལ་དེ་ངས་སེལ་མ་ཐུབ་ན་ང་ཡོང་ས་མ་རེད་བསམ་ནས་སེམས་པ་དེ་འདྲས་ཞིག་སླེབས་དུས་ད་དེ་བསམ་བྱུང་ནང་བསྡད་རེད་བ། ད་དེ་ནས་ཨ་ནི་ཁོ་རང་གི་དཀའ་ངལ་དེ་ངས་སྒྲུབ་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་ཨ་ནི་ལག་ལེན་བསྟར་ནས་སྒྲུབ། ཁོ་རང་དཀའ་ངལ་དེ་སེལ་ཐུབ་མཁན་ཅིག་ད་དེ་གོམས་པ་བསྟེན་རེད། ད་ཁོ་རང་དངོས་གནས་སེམས་ནང་ལ་བསམ་པ་ནང་བཞིན་དེ་སྒྲུབ་ཐུབ་ར། སྒྲུབ་ཐུབ་མཁན་དེ་ཁོ་རང་གི་ད་བྱང་ཆུབ་སེམས་དང་ཤེས་རབ་ཀྱི་གཉིས་ཆར་གྱི་ཨ་ནི་བྱིན་རླབས་དེ་ཐོབ་ར་ད། རེད་བ། དེ་ཡིན་ཙམ་པ་ནས་ང་ཚོ་ག་དུས་ཡིན་ནའི་དཔེ་སེམས་པ་བཟང་པོ་དེ་དཔེ་གལ་ཆེན་པོ་རེད་ཤག་སེམས་པ་བཟང་པོ། དེ་ནས་སྙིང་རྗེ་ཆེན་པོ། སྙིང་རྗེ་ཆེན་པོ། སྙིང་རྗེ་ཆེན་པོ་ཡང་ཁ་ཤས་སྙིང་རྗེ་ཆེན་པོ་ཡོད་རེད་དེ་རེད་བ། ཨ་ཙི་སྙིང་རྗེ་སྙིང་རྗེ་ལ་ང་དེ་དཔེ་མང་པོ་རེད་ནས་སེམས་པ་བཟང་པོ་མེད་པའི་རྐྱེན་གྱིས་བྱེད་ཐུབ་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་ན་ད་ང་གི་སྙིང་རྗེ་རེད། ད་མི་གཅིག་ལ་སྙིང་རྗེ་བྱས་ཁོ་རང་སྐྱོ་བོ་ཉམ་ཐག་བྱས་ཏེ་སྙིང་རྗེ་རེད། ད་ང་སྙིང་རྗེ་རེད། ཁོ་རང་ཨ་ཙི་ཁོ་ལ་གཅིག་གིས་སུ་འདྲ་བྱས་ན་སྐྱབས་པ་ཤོག་སྨོན་ལམ་བྱེད་མ་ཤེས་རྒྱག་ཡོད་མ་རེད། ད་དེ་སྙིང་རྗེ་གི་སྨོན་ལམ་རེད་བ། ད་སེམས་པ་བཟང་པོ་དེ་ག་ཅིག་ཟེར་ན་ཨ་ཙི་སྙིང་རྗེ་རྒྱུ་དེ་ལ་ནི་ཨ་ཙི་ད་འདི་ལ་ཅིག་ང་རོགས་པ་བྱེད་ཀྱི་ཡིན་ཟེར་དངུལ་བཏང་མཁན་ཅིག་རེད་བ། དེ་སེམས་པ་བཟང་པོའི་རྒྱུ་རེད་བ། སེམས་པ་བཟང་པོ་བྱེད་དུས་ཁོས་སྒོར་མོ་100་200་ཞིག་ཁོ་པ་ག་ལ་སྦྱིན་པ་བཏང་སོང་ན་དེ་སེམས་པ་བཟང་པོ། སེམས་པ་བཟང་པོ་དེ་གིས་བཏང་ཐུབ་རེད་བ། རེད་བ། སེམས་པ་བཟང་པོ་དེ་གིས་བཏང་ཐུབ་རེད། སྙིང་རྗེ་མཁན་དེ་གིས་ཡང་སེམས་པ་བཟང་པོ་མེད་ན་ཡང་བཏང་ཐུབ་མི་འདུག་བ། དེ་འདྲ་རེད་བ། ད་ང་ཚོ། ཨོ་ད་འདི་ད་ག་ང་རང་གི་ཅིག་གི་བསམ་ཚུལ་ཅིག་ཞུས་པ་ཡིན་རེད་བ། འདི་ཅིག་ད་རེས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆོས་འདི་ང་བགྲོ་གླེང་བྱེད་རྒྱུ་དེ་ང་དཔེ་ཡག་པོ་མཐོང་སོང་རེད་བ། ཨ་ནི་ཆོས་གཙོ་བོ་འདི་ད་གང་ལྟར་རྡོག་རྡོག་ཡང་སྙིང་ཆོས་ག་རེ་མོ་ག་རེ་ཆོས་བྱེད་མཁན་ན་ཆོས་ཀྱི་རྩ་བ་འདི་དང་པོ་ཉིད་ལ་ཨ་ནི་སོ་སོ་གི་སེམས་པ་བཟང་པོ་བྱེད་ཡ་དང་ཨ་ནི་འདི་ནས་ཨ་ནི་སོ་སོའི་ཐོག་ནས་ཅིག་གི་ཐབས་ཤེས་བྱེད་ཡ་དེ་རེད་བ། སོ་སོ་རང་གི་ཨ་ནི་སེམས་ནི་རང་གི་ཨ་ནི་ཐག་ཆོད་ནས་ལས་ཀ་བྱེད་དགོས་རེད། བྱ་བ་སྒྲུབ་དགོས་རེད་ར། སེམས་པ་བཟང་པོ་ཆགས་ཡ་དང་སེམས་རང་གི་ཨ་ནི་ཕར་ཕྱོགས་ཀྱི་སྡུག་བསྔལ་ངོ་འཕྲོད་པའི་ཐོག་ནས་ཨ་ནི་སོ་སོ་གི་དེ་ལ་ཨ་ནི་དགེ་བ་སྒྲུབ་ཀྱི་ཡིན། འདི་ངས་སྐྱབས་ཐུབ་པ་བྱེད་ཀྱི་ཡིན། འདི་ངས་རོགས་པ་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་སེམས་པ་དེ་འདྲས་བྱས་ནས་སོ་སོ་གི་ནུས་པ་དེ་འདྲས་བཏོན་ཐུབ་ན་ཨ་འདི་ཆོས་པའི་ཡོན་ཏན་རེད། འདི་ནང་བཞིན་པའི་སོ་སོ་གི་ཆང་རག་འཐུང་ཡ་དང་ཨ་རག་འཐུང་ཡ་དང་ཤོ་སྦག་རྒྱག་ཡ་དང་ད་འདྲ་མི་འདྲ་བྱེད་དུས་ཚང་མ་ལོ་ཉུང་རུ་ཉུང་རུ་བཏང་ཡ་ངས་འདི་ཆོས་པའི་ཡོན་ཏན་ཚང་གི་ཡོད་རེད། ཆོས་པའི་ཡོན་ཏན་ལ་འགྲོ་གི་ཡོད་རེད། ཆོས་པ་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་ཙང་མ་ནས་ཨ་ནི་ཅིག་གི་ད་བླ་མའི་ཆོས་ག་ཚོད་གསུངས་ན་ཆོས་གཏོང་ཉེ་བ་ལས་སོ་སོའི་སེམས་ནང་ནས་ཡ་ཅིག་གི་ད་ཅིག་གི་ཉམས་ལེན་བྱས་ནས་ཨ་ནི་ངས་འདི་སྤང་ཡིན་ངས་འདི་སྤང་ཡིན་ལབ་སོང་ན་འདི་ཁོ་ནུས་པ་ཡག་ག་རེད་བསམ་གི་འདུག་རེད་བ། བྱས་མ་གཏོགས་ཆོས་གཏོང་ཞུས་སེམས་བསྐྱེད་འགྱུར་བ་མ་ཐེབས། ནང་ལ་རང་འཇགས་ཨ་ནི་ནང་ལ་ད་ཨ་རག་ར་འཐུང་དཀའ་ལས་ཁག་སྐྱིད་པོ་བཏང་ཨ་རག་འཐུང་ཤ་ཤ་ཟ་དེ་འདྲས་བྱས་བསྡད་བསྡད་ཀྱི་འདུག་ན་ཨ་ནི་དེ་ཁོ་འགྱུར་བ་གང་ཡང་ཐེབས་ཀྱི་ཡོད་མ་རེད་བ། དེ་ཙམ་པ་ནས་ཨ་ནི་ཅིག་གི་དཀར་ཟས་རིགས་ཤ་དེ་སྤངས་སོང་ན་དཔེ་ཡག་པོ་རེད། ཨོཾ་མ་ཎི་པདྨེ་དེའི་སེམས་པ་ནང་ནས་ཐག་ཆོད་ཀྱི་ཡོད་རེད་རེད་བ། ཁ་ཤས་ཤ་སྤང་གི་འདུག་བ། དཔེ་ཡག་པོ་རེད། དངོས་གནས་དྲང་པོ་བཤད་ང་ནི་ཤ་སྤང་ཐུབ་མི་འདུག་རེད་བ། དྲང་པོ་ད་ཡིན་ནའི་ཐབས་ཤེས་བྱེད་ཀྱི་ཡོད། ཉུང་ཉུང་གང་ཉུང་ཉུང་ཟ་ཐུབ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། སེམས་ཅན་སྲོག་མང་པོ་མ་ཡོང་བའི་དོན་དག་ལ་ཡ་སེམས་ཅན་མང་པོ་ཟ་གི་མེད། ཨོཾ་མ་ཎི་པདྨེ་རེད་བ། ད་ཅིག་སོ་སོ་ནང་ཡིན་ན་པའི་ཁྱིམ་ཚང་ཅིག་ཡིན་ན་པའི་ང་ཚོ་ཤ་མང་པོ་དེ་འདྲ་ཉོ་གི་མེད་རེད་བ། ཉོ་རྒྱུ་དེ་ཨོཾ་མ་ཎི་པདྨེ་ད་ཅིག་གི་གླང་ཤ་མཚམས་མཚམས་དེ་ཟ། གླང་ཤ་དེ་གཟུགས་པོ་ལ་འཕྲོད་བསྟེན་ལ་ཡང་དཀའ་ངལ་འདུག་རེད་བ། དེ་ཙམ་པ་ནས་གླང་ཤ་ཉོ་ཡས་དཔེ་ཉུང་ཉུང་བཏང་ཡིན། གླང་ཤ་དཔེ་ཉུང་ཉུང་། ད་ང་ཚོ་ཨོཾ་མ་ཎི་པདྨེ་ད་ཅིག་ཤ་ཅིག་ཟ་དགོས་ན་ཅིག་གདམ་ག་མེད་པའི་ཐོག་ནས་ད་བྱ་ཤ་གཅིག་པུ་ཅིག་ད་ང་ཚོ་ཟ་གི་ཡོད་རེད་བ། མང་ཆེ་འདྲ་གཞན་ཕག་ཤ་ཟ་ཡ་འདྲ་བོ་ད་ཉ་རིགས་སོང་ད་ཅི་ཟ་གི་མེད་རེད་བ། གང་ཟེར་ན་ད་ཉ་རིགས་དེ་ཅི་ཟ་གི་ཡོད་མ། ཆུ་ནང་རིགས་ཀྱི་འབུ་སྲིན་སོགས་དེ་ཚོ་ཅི་ཟ་གི་མེད་རེད་བ། ད་ནང་གི་ཨོཾ་མ་ཎི་པདྨེ་ད་ཅིག་ཤ་དེ་བྱ་ཤ་དེ་ད་ང་ཚོ་སྤུ་གུ་ཚང་མ་ང་ཚོ་ཚང་མ་རོ་དེ་འདྲ་ཆགས་བསྡད་ཡོད་རེད། འོ་དེ་རེད། ཨོཾ་མ་ཎི་པདྨེ། དེ་ནས་གླང་ཤ་མཚམས་མཚམས་དེ་ཚོ་ཟ་གི་ཡོད། དེ་ནས་ཕག་ཤ་རིགས་དེ་ཚོ་ཉོ་གི་མེད། ཅི་ཉོ་གི་མེད་རེད་བ། ཟ་ཡ་དེ་ཚོ་མཚམས་མཚམས་ཟ་ཁང་དེ་ལས་ན་དེ་ཚོ་ཟ་ན་ཟ་ཡ་རེད་མ་གཏོགས་ཉོ་ནང་ལ་བཟོ་གི་མེད་ཅི་དེ་ཚོ་རེད་བ། ད་ཡིན་ནའི་སོ་སོ་ཐོག་ནས་ང་སྡིག་པ་ངོས་ལེན་བྱེད་ཀྱི་ཡོད། ཤ་ཟ་ཡ་དེ་སྡིག་པ་རེད། ཨོཾ་མ་ཎི་པདྨེ་ཡོད། ཡིན་ནའི་ད་ཐབས་ཤེས་བྱེད་ཀྱི་ཡོད། གང་ཉུང་ཉུང་། དེ་ཡིན་ཙང་མ་ཐབས་ཤེས་བྱེད་ཡ་དེ་ཆོས་ཀྱི་ཡོན་ཏན་གཅིག་རེད། རེད་བ། དེ་ཙང་ག་དུས་ནས་ཐབས་ཤེས་བྱེད་དགོས་རེད། རེད་བ། ཅིག་ག་རེ་ཡིན་ན་ངས་ཉུང་རུ་བཏང་ཡ་དང་ག་རེ་ཐོག་ནས་ད་གང་ལྟར་ཟ་མ་ཐུབ་པའི་ཐབས་ཤེས་བྱེད། ས་ག་ཟླ་བ་རོ་བྱས་ན་ང་ཚོ་ཟླ་བ་གཅིག་ཤ་མ་ཟ་བའི་ཐབས་ཤེས་བྱེད་སྤང་གི་ཡོད་རེད་བ། ཟླ་བ་གཅིག་ད་ཨོཾ་མ་ཎི་པདྨེ་དེ་དུས་སངས་རྒྱས་ཀྱི་བསྟན་པ་མཛད་པ་ཧ་ལས་པ་དེ་འདྲ་བསྐྱངས་ཡོད་རེད། དེ་ནང་ལ་ད་སོ་སོའི་གི་ཐོག་ནས་ཅིག་དེ་འདྲས་ཅིག་ངས་ད་མཉམ་ཞུགས་བྱས་ནས་ད་རེས་ངས་དེ་འདྲས་ཅིག་ངས་སྡིག་པ་བཅོམ་གི་ཟེར་ནས་སོ་སོ་ཀུན་སློང་དེ་འདྲས་ཅིག་བྱས་དེ་ཚོ་དཔེ་ཡག་པོ་རེད། དེ་ཚོ་ཆོས་པའི་ཡོན་ཏན་རེད། རེད་བ། ཆོས་ཟེར་ན་འོ་འདི་ཚོར་ད་འདི་ཚོ་བསམ་བློ་འཁོར་ཡ་དང་ཅིག་གི་ད་སོ་སོ་ཕ་མ་ལ་ཡ་ཅིག་ཨ་ཙི་ད་ངའི་ཕ་མ་ལ་ལས་ངན་པ་བསགས་སོང་སྡུག་པོ་བྱས་སོང་ད་བན་ཚ་ས་དོང་ད་འདི་འདྲས་བྱེད་མི་རུང་ཡིན་བསམ་བསམ་བློ་དེ་འདྲས་ཀྱི་འགྱོད་པའི་རྒྱུ་བྱིན་རླབས་ཁོ་དེ་ཡང་ཆོས་ཀྱི་ཡོན་ཏན་རེད། འགྱོད་པ་སྐྱེ་ཡ་དེ་འགྱོད་པ་ལས་ལྷག་ཅིག་ད་དགེ་བ་མེད་སོང་རེད་བ། འགྱོད་པ་ད་ སོ་སོ་གི་སྡིག་པ་བྱས་བཞག་ཡོད་རེད་བ། སྡིག་པ་བྱས་བཞག་ཡོད་དེ་ལ་ད་འགྱོད་པ་ལས་ལྷག་ཙམ་དགེ་བ། ཁོང་ཁྲོ་ལས་ལྷག་དགེ་བ། ད་ཁོང་ཁྲོ་ཟེར་ཡ་དེ་མི་ཚང་མ་རྩོད་ལེན་བགྲོ་གླེང་དེ་ཁོང་ཁྲོ་ཟ་ཤུགས་ཆེན་པོ་བྱས་ན་ཁོང་ཁྲོ་ཟེར་ཡ་དེ་བཟོད་སྒོམ་ལས་ལྷག་ད་དགེ་བ་བྱས་མེད་གསུངས་འདུག་བ། བཟོད་སྒོམ་དེ་དཔེ་རྩ་ཆེན་པོ་རེད། འདི་བཟོད་སྒོམ་དེ་ལ་པེ་ཤ་འགྲོ་གི་མ་རེད་བ། ཡིན་ནའི་སོ་སོ་སེམས་པ་གི་ཐོག་ནས་ཨ་ནི་གཅིག་གིས་ད་ཕར་ཕྱོགས་ཀྱི་ཨ་ནི་ཉོན་མོངས་ཤུགས་ཆེན་པོ་སོ་སོ་ལ་སླེབས་རྒྱུ་ཡོད་དེ་བཀག་ནས་ཨ་ནི་བཟོད་སྒོམ་བྱས་དེ་ཚོ་དཔེ་དགེ་བ་ཆེན་པོ་རེད་འདུག་བ། ད་དེ་ཚོ་བླ་མས་ཆོས་གསུངས་བཤད་རྒྱུ་ད་ཆོས་གསུང་རྒྱུ་དེ་ང་ཚོ་ཕར་ཧ་གོ་གི་འདུག་བ། ཡིན་ནའི་བྱེད་ཡས་ཀྱི་ཉམས་ལེན་དེ་ག་ལ་སོ་སོ་ག་ལ་བྱེད་དཔེ་དཀའ་ལས་ཁག་པོ་འདུག་བ། དྲང་པོ་བཤད་ན་ང་འདྲ་བྱས་ན་དངོས་གནས་ཁོ་ར་ཟ་མ་རུ་གོ་ག་རེ་ཟེར་བ་ད་འོ་འདི་འདྲ་འགྲོ་རེད། སྐད་ཆ་བཤད་ས་ཡོད་མ་རེད། ཁོང་ཁྲོ་ཟ་ནམ་སང་ག་རང་བོར་བྱེད་ཀྱི་རེད་རེད་བ། ཡིན་ནའི་སེམས་ནང་ཉི་མ་གཅིག་ཉར་གི་མེད། སེམས་ནང་ཁོང་ཁྲོ་ཟ་རྒྱུ་ཡོད་རེད་བ། ཉི་མ་གཅིག་རེད་བ། ཁོང་ཁྲོ་དེ་ག་ཅི་ལན་ད་ལྟ་རང་སླེབས་རེད་བ། ད་ལྟ་རང་ང་ཚོ་ད་ལྟ་རང་སྐད་ཆ་ཅིག་བཤད་པའི་ཐོག་ནས་ཁོང་ཁྲོ་སླེབས་རེད་བ། དེ་ནང་བཞིན་དེ་སྐད་ཆ་དེ་ཚར་བ་དང་ཁོང་ཁྲོ་དེ་ཕར་གཡུག་བཞག་ཡོད། ཉར་གི་མེད། དེ་ནང་བཞིན་ང་ཚོ་ཁོང་ཁྲོ་ཟེར་ཡ་དེ་སེམས་ནང་ཉར་རྒྱུ་མེད། སེམས་ནང་ཉར་མཁན་དེ་ཞེ་སྡང་རེད་དོ། ཡང་དེ་ཁོང་ཁྲོ་དེ་ཞེ་སྡང་ལ་འགྱུར་འགྲོ་གི་འདུག་ད་དེའི་རྗེས་ལ་ཁོས་འདི་གི་སེམས་དེ་ལ་ཉར་ནས་འདི་གི་རྗེས་འདི་ལ་སྡུག་ནག་པོ་ཅིག་བྱས་བསམ་བློ་བཏང་ཡ་ཅིག་ཁེལ་གི་འདུག་ཞེ་སྡང་ཆགས་འགྲོ་གི་འདུག་དེ་ཙམ་པ་ནས་ཁོང་ཁྲོ་ཟེར་ཡ་དེ་གི་འདྲ་མ་འདྲ་མཉམ་དུ་ཁྲིད་འགྲོ་གི་འདུག་ཁོང་ཁྲོ་དེ་ཤུགས་ཆེན་པོ་སླེབས་ན་འདི་གི་སེམས་ནང་ཉར་ཚར་ན་འདི་ནས་ཞེ་སྡང་སྐྱེས། དེ་ནས་འདི་ལ་ནག་པོ་སྡུག་ཅག་བྱས་བསམ་བློ་བཏང་ཡ་ད་དེ་ཚང་མ་སླེབས་ཀྱི་འདུག་དེ་ཙམ་ནས་ཁོང་ཁྲོ་ཟེར་ཡ་དེ་ད་ལྟ་རང་སྐད་ཆ་བཤད་ལ་ང་གཉིས་གཉིས་ལ་ཁོང་ཁྲོ་ཟ་རེད་དེ། ཁོང་ཁྲོ་ཟ་ས་ཡོད་དེ་སྐད་ཆ་དེ་ཐག་བཞག་ཚར་ནས། སང་ཉིན་སྐད་ཆ་བཤད་པར་མི་མཉམ་དུ་ཕར་བཤད་བགྲོ་གླེང་སུ་མཉམ་དུ་སྐད་ཆ་བཤད་ནས་བཤད། ད་རེས་སྐད་ཆ་དེ་ང་གཉིས་གཅིག་གི་དོན་དག་ཅིག་ག་ལ་ང་གཉིས་རྩད་ཤོར་རེད། ཁོང་ཁྲོ་ཟ་རེད་དེ་ཚར་རེད། སང་ཉིན་སྐད་ཆ་དེ་བཤད་དགོས་མ་རེད། ང་ཚོ་ཡང་དེ་འདྲའི་མང་པོ་ཡོང་གི་རེད། སྤྱི་པའི་དོན་དག་ལས་ཀ་དེ་འདྲ་ལ་རེད་བ། སྤྱི་པའི་སྒང་ལས་ཀ་བྱེད་དུས་ཙམ་པ་ལ་ཡང་ཁ་ཤས་ཡོད་རེད་བ། ལས་ཀ་ཅི་བྱེད་མཁན་མེད་པ། བྱེད་མཁན་མེད་པ་སྒང་ལ་ད་དུང་ཁོ་གི་སྐྱོན་བརྗོད་བྱས་ད། ད་ལྟ་དཔེར་ན་ཆ་བཞག་ན་ད་ཅི་རང་ངས་ཅིག་མཐོང་སོང་མ་འདུག་མ། བསོད་ནམས་རྡོ་རྗེ་གིས་ད་ལྟ་ས་གནས་དབུས་འགན་འཛིན་འོས་བསྡུ་འགན་འཛིན་ལ་ཡང་ཁོས་ཀྱི་སྐྱོན་བརྗོད་བྱས་ནས་རྙོག་དྲ་བཤད་ཀྱི་འདུག་བ། འོ་འདི་འདྲ་བ་ད་སོ་སོར་འཇོན་ཐང་ཅི་ཡོད་མ་རེད་རེད་བ། སོ་སོ་རང་མགོ་ཐོན་དགོས་མ་རེད། སོ་སོ་བཟང་པོ་འབུལ་དགོས་མ་རེད་དེ། ཡིན་ནའི་ད་ང་ཚོ་ད་ལྟ་དེ་དབུས་གཞུང་གི་དེ་ནི་ད་ལྟ་ས་གནས་ཀྱི་འོས་བསྡུ་འགན་འཛིན་ཁོ་རང་གི་ཕྱག་ལས་སྔོན་མ་ཁོ་རང་གི་ལོ་རྒྱུས་ཉན་ད་རེད་བ། ཕྱག་ལས་ལོ་ག་ཚོད་30 40་ད་བོད་གཞུང་ཞབས་ཕྱི་ཞུ་མཁན་དེ་འདྲས་ཀྱི་ལས་བྱེད་པ་ཞིག་ཆགས་བསྡད་ཡོད་རེད། དེའི་ལས་བྱེད་དེ་གི་ཕྱག་ལས་ཡག་པོ་གནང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 ་བྱས་ནས་ནི་ས་གནས་ཀྱི་ཐོག་ནས་ཡང་གནས་རིམ་ཡར་འཕར་ནས་ད་ལྟ་ས་གནས་འོས་བསྡུ་འགན་འཛིན་དབུས་འོས་བསྡུ་འགན་འཛིན་ཟེར་ད་གནས་རིམ་མཐོ་ཤོས་ཀྱི་ནང་ལ་ཚུད་འགྲོ་གི་ཡོད་རེད། དེ་ལས་ཡིན་ནའི་ཁོ་མི་གང་ཟག་དེ་གི་ནི་ཁོ་དེ་འདྲས་ཅིག་གི་ནི་སྐད་ཆ་བཤད་ས་ཟེར་འགྲིག་སྐད་ཆ་བཤད་དུས་དེ་ཁོ་རང་ཅིག་གི་ག་ལབ་དགོས་རེད། ཁོ་བཅའ་ཁྲིམས་ཞེ་པོ་ཤེས་ཀྱི་ཡོད་དང་འོས་བསྡུ་གི་ཁྲིམས་ཞེ་པོ་ཤེས་ཀྱི་ཡོད་དང་ཅིག་སྐད་ཆ་ཞེ་པོ་བཤད་མཁན་ཅིག་རེད་དོ། ཁོ་མི་ཡོང་མ་ལ་པད་མ་ཁ་ཚིག་ཁོ་རང་ཅིག་སྐད་ཆ་བཤད་དུས་100%ནས་100་ཞིབ་འཇུག་བྱས་ནས་ཁོས་སྐད་ཆ་བཤད་དགོས། ཐག་ཆོད་པོ་ཐོག་ནས་བཤད་དགོས། ནོར་འཁྲུལ་མེད་དུ་བཤད་ཀྱི་འདུག་ད་ཁ་ཚིག་ཁོ་བི་ཌིའོ་བཀར་ཕྱིར་ཙམ་ཁོས་ག་ལབ་འདུག་ད་ང་100%ནས་100་བཤད་རྒྱུ་དེ་ནི་དེ་བདེན་པ་ཡིན་གྱི་མ་རེད་ཟེར་བ། ཡང་ང་རང་བསམ་ཚུལ་བཤད་དགོས་ཟེར་འདྲ་བོ་སྐད་ཆ་བཤད་ཀྱི་འདུག་སྐད་ཆ་ག་བ་ཆོམ་ཆོམ་ག་བ་བསྒྱུར་བསྒྱུར། ད་དེ་ཚོ་འདྲ་ཚོ་མི་འདི་ཚོ་སོ་སོ་སྤྱོད་པ་ག་འདྲས་བྱེད་མེད། ད་འདི་ང་ཚོ་མི་འདི་གི་རི་མོ་བཏང་ནས་བཤད་ཆོག་གི་རེད་བསམ་གི་འདུག་སྤྱོད་པ་ག་འདྲས་ཡ་རབས་མ་རབས་སྤྱོད་པས་བཤད་ཟེར། སྤྱོད་པ་ག་འདྲས་བྱེད་མེད། ད་འདི་མི་འདི་ཡག་པོ་ཡོད་མེད་ཡ་རབས་མ་རབས་སྤྱོད་པས་བཤད་ཟེར་ལབ་རོ། འདི་ནང་བཞིན་ཁོ་རང་གི་མི་སྤྱོད་པ་དང་གཅིག་ལྟ་ལ་དྲང་པོ་བཤད་ན་རེད་བ། ད་ཁོ་རང་དངོས་གནས་བྱས་ན་སོ་སོ་ལ་ཡོད་མ་རེད་ད། རེད་བ། སོ་སོ་ལ་གོ་སྐབས་རག་རེད། ས་གནས་འགོ་འཛིན་བྱས་རེད། རྙོག་དྲ་ཞིག་ན་སླེབས་རེད་བ། ད་ད་ལྟ་ཁོ་རང་དངོས་གནས་གསུམ་ས་གནས་དབུས་འོས་བསྡུ་འགན་འཛིན་ལ་ཡ་ཁོས་རྙོག་དྲ་བཤད་དགོས་རེད། རྙོག་དྲ་དེ་གས་སྐུ་བྱས་ན་ཁོས་སྐྱོན་དེ་ཟུར་ཟ་བྱེད་ཀྱི་འདུག་བསམ་བློ་བཏང་ན། ད་ད་ལྟ་དཔེར་ན་ཆ་བཞག་ན་ད་ལྟ་དབུས་ས་གནས་འོས་བསྡུ་འགན་འཛིན་གྱི་ཕྱག་ལས་དེ་ག་རེ་ཟེར་ན། ད་མི་ས་གནས་ཀེ་ལི་ཧྥོར་ནི་ཡ་མི་གཅིག་གིས་ཁོ་རང་བསམ་ཚུལ་ཅིག་ཡར་ཞུས་ཤག་རེད་བ། བསམ་ཚུལ་ཞུ་དུས་ཙམ་པ་ནས་ད་འདི་ཁོ་རང་གི་ས་གནས་འོས་བསྡུ་དང་ནི་ཁྲིམས་དང་དེ་འདྲ་ལ་གལ་མེད་རྒྱུ་བྱས་ན་འདི་ཁོ་རང་གི་བསམ་ཚུལ་མར་ཞུ་ཆོག་གི་རེད་བ། འདི་ཁོ་རང་བསམ་ཚུལ་ཞུ་ན་འགྲིག་གི་རེད། འདི་མ་འགྲིག་པ་གལ་མ་རེད་བ། ང་ཚོ་ཚང་མ་འཛམ་བུ་གླིང་མི་ཡོད་རྒྱུ་ཚང་མ་ལ་བསམ་ཚུལ་བཤད་ཆོག་འདུག་ང་ཚོ་ས་གནས་འོས་བསྡུ་འགན་འཛིན་བསམ་ཚུལ་ག་རེ་བཤད་ཆོག་མ་རེད། རེད་བ། བསམ་བློ་བཏང་དང་། ཡིན་ནའི་ཁོ་སྐད་ཆ་དེ་རྙོག་གླེང་བཟོ་དགོས་རེད་བ། རྐང་བཟོ་ནས། རེད་བ། ད་ད་དུང་དེ་འདྲའི་བཤད་མཁན་དེ་ཚོ་ལས་དགེ་སྡིག་མེད་བ། ད་སྡིག་པ་ཆེན་པོ་དེ་མང་ང་འདུག་བ། སྡིག་པ་ཆེན་པོ་དེ་རྒྱབ་སྐྱོར་ཤུགས་ཆེ་བྱེད་ཀྱི་འདུག་བ། སྡིག་རྒན་ལ་སྡིག་རྒན་རེད། ད་ང་ཚོ་མ་རྩ་སྤྱིར་བཏང་ནང་པ་སངས་རྒྱས་པའི་ཆོས་ཁོ་རང་ནང་དེ་འདྲའི་རེད་བ། སྡིག་པ་ཆེ་དྲགས་མཁན་མི་མང་རེད། འཛམ་བུ་གླིང་པུ་ར་སྡིག་པའི་རྒྱུ་མི་རྐྱང་རྐྱང་རེད། དགེ་བའི་རྒྱུ་མི་དཔེ་ཉུང་ཉུང་རེད། དཔེ་ཉུང་ཉུང་གྲངས་ཀ་རྒྱག་ཡོད་རེད། གཅིག་གཉིས་དེ་བྱས་ནས་ང་ཚོ་ད་ནང་པ་སངས་རྒྱས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ལོ་2000་ལྷག་ད་སངས་རྒྱས་བཅོམ་ལྡན་འདས་ཆོས་དེ་འཛམ་བུ་གླིང་ནང་ཕེབས་ཡོད་རེད། བཀྲམ་ཡོད་ར། རྒྱལ་བ་རིན་པོ་ཆེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིན་རླབས་དེ་འདྲ་ཞིག་གནང་ཡོད་ར། ཡིན་ནའི་ཆོས་འདི་ལ་ཉམས་ལེན་བྱས་ནས་སངས་རྒྱས་ཐར་པ་གཏོང་མཁན་ག་ཚོད་དང་མི་གྲངས་ཀ་རྒྱག་ཡོད་དོ། ཁ་ཤས་ཅིག་རེད་བ། དྲང་པོ་བཤད་ན་ད་པོ་ཏི་17། དེ་ནས་བོད་ནས་སངས་རྒྱས་བསྟན་པ་མང་པོ་ཞིག་བཞེངས་ཁོང་རྣམ་པ་ཁ་ཤས་མ་གཏོགས་གཞན་ད་ཚར་མི་ག་ཚོད་ཡོད་ག་མི་བི་ལི་ཡན་མང་པོ་ཤི་ཚར། ལོ་100་100་ནང་ལ་མི་བི་ལི་ཡན་7་7་ཤི་འགྲོ་གི་རེད་བ། ད་བསམ་བློ་བཏང་ན་ང་ཚོ། རེད་བ། འཛམ་བུ་གླིང་ལ་མི་བི་ལི་ཡན་7་ཡོད་ལབ་ར། ལོ་100་ན་མི་བི་ལི་ཡན་7་པར་ཤི་འགྲོ་གི་རེད། ད་ལོ་2000་འགྲོ་ལ་ད་མི་བི་ལི་ཡན་སྟོང་ཕྲག་ག་ཚོད་འགྲོ་ཚར། དེ་ག་མི་ཤི་ཚར་རོ། ཡིན་ནའི་འདི་ན་སངས་རྒྱས་བསྟན་པ་ནང་ལ་འགྲོ་ཐུབ་མཁན་མི་ག་ཚོད་ཚར། མི་10་15་ཡོང་ཤེས་མ་རེད་བ། དེ་ཕྱིར་ང་ཚོ་མི་སྡིག་པ་ཁོ་རང་རྐྱང་རྐྱང་ཡིན་མཁན་དེ་འཛམ་བུ་གླིང་ཁོ་རང་སྡིག་པ་མི་རྐྱང་རྐྱང་ཡིན་པ་དེ་ངོས་འཛིན་དེ་ནས་བྱེད་ཆོག་ད། དེ་ཙམ་མི་ལ་སྐྱོན་མེད་མཁན་སུ་གཅིག་ཡོད་མ་རེད། རེད་བ། ད་ང་ཚོ་བོད་པ་མི་དེ་ཚང་མ་ག་རེ་སྐྱོན་འཚོལ་ཡས་རེད་མ་གཏོགས་ཅིག་ཡོན་ཏན་འཚོལ་མཁན་ཅིག་མི་འདུག་བ། དངོས་གནས་བྱས་ན་ད་ད་རེས་ཅིག་གི་སུ་འདྲ་ཅིག་ཡིན་ན་ཅིག་གི་བཀའ་སློབ་དེ་འདྲ་གནང་མཁན་འདྲ་ཅིག་ད་མི་ཡོན་ཏན་ཡོད་མཁན་ཅིག་བཀའ་སློབ་གནང་སོང་ན་མི་དེ་གི་ཡོན་ཏན་ག་རེ་སོང་ལོ་ཆུ་ཚོད་1་ལྷག་ཁོའི་ཡོན་ཏན་སྐོར་ལ་བཤད་རེད། ད་འདི་ཅིག་མཐོང་ཡོད་མ་རེད། སེ་ཀན་ཁ་ཤས་ཅིག་ནོར་འཁྲུལ་བྱེད་རྒྱུ་སྐྱོན་ཅིག་འདི་སྐྱོན་འདི་སེམས་ལ་ཨ་ནི་འཛམ་གླིང་ལ་དྲ་རྒྱ་ན་བཤད་བསྡད་མཁན་དེ་དེང་སང་དེ་འདྲ་རེད་འདུག་ང་ཚོ་བསམ་དང་ད། ད་ཁ་སང་ཁོས་ཀྱི་སྐད་ཆ་ག་རེ་བཤད་ཡོད་རེད་ཟེར་ན། བསོད་ནམས་རྡོ་རྗེ་ད་ལྟ་སྐད་ཆ་བཤད་སྟངས་ཅིག་ཡག་པོ་ལྟ། ཀེ་ལི་ཧྥོར་ནི་ཡ་མི་གཉིས་དེ་གི་བཀའ་མོལ་ག་རེ་གསུང་གི་འདུག་ཟེར་ན་རེད་བ། དྲང་པོ་བཤད་ན་ད་དེང་སང་ག་རེ་ཟེར་ན་དྲ་རྒྱ་ནང་ལ་བསོད་ནམས་རྡོ་རྗེ་ཁོ་རང་གཙོས་བྱས་པའི་མི་ལ་རང་བཙན་དང་ཁོང་ཚོ་གི་སྐད་ཐོག་ལ་སྡུག་ཅག་བཤད་བསྡད་མཁན་རྐྱང་རྐྱང་མི་ཁ་ཤས་ཤིག་ཡོད་རེད། ཁོང་ཚོ་གི་སྡུག་ཅག་བཤད་བསྡད་དེ་ག་རེ་ཟེར་ན་ཁོ་མར་འཐེན་བསམ་བློ་རང་རྐྱང་རྐྱང་བཏང་གི་ཡོད་རེད་ད། འདི་བྱེད་དུས་ཙམ་པ་ནས་འདི་བསམ་བློ་འདི་སླེབས་དུས་ཙམ་པ་ནས་ག་ཅིག་སྐོར་སོང་། བསོད་ནམས་རྡོ་རྗེ་ཁ་སང་སྐད་ཆ་འདི་རང་ཁོས་འདི་ག་ལམ་སང་འདི་བཤད་སོང་། སྐལ་རྡོར་གྱི་ཕྱོགས་བཤད་བྱེད་མཁན་མི་རེད་ལ་ལམ་སང་སྐད་ཆ་འདི་འདྲ་བཤད་ཀྱི་འདུག་འདི་མ་རེད་བ། ཁོས་ཀྱི་བསམ་ཚུལ་བཤད་འདུག་ཡ། དྲི་བ་བཀོད་ཀྱི་འདུག་བ། དེ་སྤྱི་བཏང་གི་དེ་འདྲའི་ཨ་ནི་ང་རང་ཚོ་ད་སྲིད་སྐྱོང་འདྲ་ཅིག་ཡིན་ན་སྲིད་སྐྱོང་གི་ཐོག་དེ་ཨ་ནི་ང་ཚོ་ད་ལྟ་མི་འཛམ་བུ་གླིང་ནང་ལ་ཡ་ད་སྲིད་སྐྱོང་སུ་འདྲ་ཅིག་ཕེབས་སོང་ན་འདི་ནང་ལ་ཡ་ཕར་ཚུར་བགྲོ་གླེང་བྱས་ཏེ་གལ་ཆེན་པོ་འདུག་བགྲོ་གླེང་བྱས་ཏེ་གལ་ཆེན་པོ་འདི་འདྲ་ག་སྐད་བཤད་འདུག་བ། བགྲོ་གླེང་བྱས་ག་ཕར་ཚུར་ཌི་བེཊ་བྱས་འདུག་ཟེར་བ། དེ་ཚོ་བྱེད་དུས་ཙམ་པ་ནས་ཁོས་སྐྱོན་བརྗོད་འོང་དེ་བྱེད་ཀྱི་འདུག་ས་གནས་འོས་བསྡུ་འགན་འཛིན་གྱི་དབུས་འོས་བསྡུ་འགན་འཛིན་གྱི་དེ་ནི་ཁོས་ཀྱི་ག་རེ་ཟེར་བ་རེད། ཁོ་རང་གི་བསམ་ཚུལ་ཡིན་ལ་ནི་དེ་ཌི་བེཊ་མ་བྱེད་ཨ་ནི་བགྲོ་གླེང་མ་བྱེད་དེ་འདྲ་བྱས་ན་ཁོ་རང་གྱོང་རག་གི་རེད། དེ་ཁོ་རང་བསམ་ཚུལ་བཤད་རོགས། ད་སྤྱི་བཏང་གི་ལབ་དགོས་རེད། ད་མི་གི་ཁྱབ་བསྒྲགས་བྱས་ན་སོ་སོ་ཁྱབ་བསྒྲགས་ག་ཚོད་མང་ང་བྱས་ན་མི་གི་མང་ང་མཐོང་ནས་ཨ་ནི་ཁྱེད་རང་ལ་འོས་ཤོག་ཐོབ་པའི་རེ་བ་ཡོད་རེད་ལབ་དགོས་རེད། སོ་སོ་ཁྱབ་བསྒྲགས་མ་བྱེད་མི་ལ་བགྲོ་གླེང་མ་བྱེད་གལ་ཁོ་ཞིག་མ་བྱས་ན་མི་གི་ཧ་གོ་གི་མ་རེད། མི་ཧ་མ་གོ་ན་འོས་ཤོག་ཐོབ་པའི་དཀའ་ངལ་ཡོད་རེད། དེ་བསམ་ཚུལ་གསུང་གི་ཡོད་རེད་ད། ཁོས་སྐད་ཆ་གཞན་དག་བཟོས་ནས་ལམ་སང་ཁོ་རང་པང་ཁོ་རང་འདི་གི་སྐད་ཆ་འདི་གི་ཧ་ལམ་མ་སོང་། ད་དབུས་འོས་བསྡུ་འགན་འཛིན་གྱིས་ཨ་ནི་སྤེན་པ་ཚེ་རིང་ལ་ད་དམར་ལུག་གཏོང་མདོག་ཤེས་དགོས་རེད། དེ་འདྲ་བཟོ་ལྟ་འདྲ་བཟོ་གི་འདུག་ཁོས། བན་ཚ་ས་སྟོང་རོགས་དེ་འདྲ་སྐད་ཆ་དེ་འདྲ་བཟོས་ན་བཟོ་ལྟ། བན་ཚ་ས་སྟོང་རོགས་ད་འདི་ཚོ་དངོས་གནས་ཁོ་རང་ད་དཔེ་ཐབས་སྐྱོ་བོ་རེད། དྲང་པོ་བཤད་ན་ད་དངོས་གནས་ཁོ་རང་རེད། དེ་གི་དེང་སང་ང་ཚོ་མང་པོ་ཞིག་དཀའ་ངལ་མང་པོ་ཞིག་ད་ང་རང་ཚོ་བོད་ཀྱི་ཆབ་སྲིད་ཧ་ལས་པའི་སྐྱོ་བོ་ཅིག་ད་ལུག་འདུག་ད་ད་ལྟ་ཁོ་རང་ཚོ་གི་སྐལ་རྡོར་ལ་སྡུག་རུས་སྡུག་ཚོད་བཟོས་སྐྱོན་བརྗོད་རྐྱང་རྐྱང་བྱས་ཏེ་ད་ལྟ་སྙིང་རྗེ་ད་ལྟ་ཁོ་རང་ཚོ་ས་གནས་ལ་བསྡད་མཁན་ཀེ་ལི་ཧྥོར་ནི་ཡ་ས་གནས་བསྡད་མཁན་མི་གཉིས་ཀྱིས་ཁོ་རང་གཉིས་ཀྱི་ཐོག་ནས་ཨ་ནི་གཅིག་གིས་ད་གཅིག་གིས་མི་ལ་དཀྲོག་གཏམ་དེ་འདྲ་བླུག་མཁན་དེ་འདྲ་ཡོད་རེད་བ། གཅིག་གིས་ད་སྐལ་རྡོར་གྱི་མ་འོས་ཆེ་རེད་པེ་ཤ་ས་རེད་ཟེར་འདྲ་པོ་དེ་འདྲ་སྐད་ཆ་དེ་འདྲ་དཀྲོག་གཏམ་སྐད་ཆ་རྐྱང་རྐྱང་བླུག་གི་འདུག་བ། ད་པུ་རུབ་ནི་སུ་གཅིག་ལ་བསྟན་ཡོད་མ་རེད། ཁོས་འདི་ཟེར་ཁོས་འདི་རྐུ་མ་རྒྱག་བསྟན་ཅེས་ཡོད་མ་རེད། བཤད་ཐུབ་མཁན་སུ་གཅིག་ཡོད་མ་རེད། དུས་ནས་དུས་ནས་རེད་བ། ད་སྐད་ཆ་ཁོ་མ་འོས་རེད་ལས་ཀ་ཡག་པོ་བྱེད་ཀྱི་མ་རྐྱང་རྐྱང་ཚོ་བཤད་འགྲོ་བསྡད་ཀྱི་འདུག་བ། ད་མི་ཁ་ཤས་ཡོད་རེད་བ། དངོས་གནས་དྲང་མོ་ད་ས་གནས་ཀེ་ལི་ཧྥོར་ནི་ཡ་འདྲ་བོ་ཅིག་ན་ས་གནས་ཀེ་ལི་ཧྥོར་ནི་ཡ་དེ་ལ་ཡ་སྐལ་རྡོར་ལ་ཁོ་རང་ལོ་ཁ་ཤས་བཞུགས་ཡོད་ས་རེད་ཕ་གིར། བཞུགས་མོ་གོ་ཕ་གིར་ལ་ས་གནས་ལ་ཡ་གཅིག་གི་ད་གཅིག་གི་ས་གནས་སྤྱི་འཐུས་ས་གནས་མི་མང་གི་དྲང་མོ་བཤད་ན། སྐལ་རྡོར་ལ་སྐུ་མཁྱེན་ལ་ནི་ལས་ཀ་བྱེད་ཡ་ཅིག་བྱེད་རོགས་བྱེད་ད་ནི་ཡ་འབོད་སྐུལ་ཞུ་རྒྱུ་དེ་འདྲ་རེད་འདུག་མ་གཏོགས་ཅིག་གིས་ཁོས་ངའི་བྱེད་སྒོ་དེ་འདྲ་བཤད་རྒྱུ་རེད་མི་འདུག་ད། ཁོ་རང་འཇོན་ཐང་ཡོད་རྒྱུ་མི་ཚང་མ་གིས་སྐུ་མཁྱེན་ལ་ནི་ཡ་རེ་བཅག་དགོས་དེ་འདྲའི་དུས་ཚོད་འཁེལ་འདུག་ད་ས་གནས་ཡ་ཅིག་ཁོ་རང་གིས་ཕ་གིར་ཅིག་གི་འགན་འཁྱེར་ཏེ་ཅིག་གི་ཨ་ཅག་ཅིག་ད་དྲང་པོ་བཤད་ན་ད་འདི་ཁྱེད་རང་སྐུ་མཁྱེན་ནི་ས་གནས་རང་གི་ཐོག་ནས་རྒྱུན་ལས་ཀྱི་ཁང་པ་འདི་ཐོག་ནས་ཡ་ཁྱེད་ཕྱག་ལས་གནང་རོགས་གནང་ད་གླ་ཆ་ངས་སྤྲད་དགོས་ཟེར་ན་དེ་འདྲ་བཤད་མཁན་དེ་འདྲ་བྱུང་འདུག་དེ་ཚོ་ཡང་ང་ཚོ་གཅིག་གི་ཧ་གོ་ཡ་གལ་ཆེན་པོ་རེད་བ། དེ་ཚོ་ང་ཚོ་དེང་སང་དཀྲོག་གཏམ་སྤེལ་མཁན་དཔེ་མང་པོ་འདུག་བ། དེ་འདྲ་ཡང་ཁ་ཤས་ཀྱིས་ཧ་ལམ་མ་སོང་སྐལ་རྡོར་ལ་པེ་ཤ་ཟ་རེད་འདུག་བཤད་མཁན་དེ་འདྲ་སྐད་ཆ་བཤད་མཁན་དེ་འདྲ་ཡོད་ས་རེད། དེ་ཚོ་ད་སྐལ་རྡོར་ལ་དཔེ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་བོད་པ་ཡག་པོ་ཡོང་མ་བཅུག་ཐབས་ཤེས་བྱེད་མཁན་གླང་དར་མ་དེ་འདྲ་ཁ་ཤས་ཀྱིས་བསྟན་པ་བཤིག་མཁན་ཐབས་ཤེས་བྱེད་མཁན་མང་པོ་འདུག་བ། དེ་ཚོ་ང་ཚོ་གཟབ་གཟབ་བྱེད་དགོས་རེད། རེད་བ། དྲང་པོ་བཤད་ན་ད། ཨ་ནི་མི་སུ་ཡག་པོ་ཡོད་ཡག་པོ་མེད་ལབ་ཡ་དེ། མི་བསྟོད་པ་སུས་ཕུལ་གི་འདུག་ལྟ་བར་བསྟོད་པ། བསྟོད་པ་ཕུལ་མཁན་དེ། མི་ཡག་པོ་དེ་ལ་བསྟོད་པ་ཕུལ་མཁན་སུ་སུ་ལྟ་བར་བསྟོད་པ་སྡུག་ཅག་ཕུལ་མཁན་དེ་འདྲ་བསྟོད་པ་ཕུལ་བསྡད་མཁན་དེ་འདྲ་ཡིན་ན་མི་དེ་ཡག་པོ་མེད་རྟགས་རེད། དྲང་པོ་བཤད་ན་མི་ཡག་པོ་བྱས་ན་བསྟོད་པ་ཕུལ་མཁན་མི་ཡག་པོ་དེ་འདྲ་ལེན་དགོས་རེད། དྲང་པོ་བཤད། དེ་ཚོ་ང་ཚོ་ཧ་གོ་ཡ་གལ་ཆེན་པོ་རེད། རེད་བ། འོ་ཡ། ད་ལྟ་བར་དུ་ང་ཚོ་བོད་པའི་མི་རིགས་ནང་ལ་ཡ་ཕན་ཅེས་མ་གཏོང་མཁན་བསྟན་པ་བཤིག་མཁན་ཨ་ནི། སྐུར་འདེབས་བྱེད་མཁན། ཨ་ནི། སོ་སོ་མགོ་མ་ཐོན་མཁན་དེ་འདྲའི་གི་ཞེ་པོ་ཅིག་ཁ་ཤས་ཅིག་གིས་སྐྱོན་བརྗོད་གཅིག་ལ་སྐྱོན་བརྗོད་བྱེད་གཅིག་ལ་ཞིག་ལྟོས་པ་དེ་ཚོ་མི་དེ་ཚོ་སྐད་ཆ་ཆ་བཞག་ཡ་ཡོད་མ་རེད། མི་སྡུག་པ་རྐྱང་རྐྱང་རེད། མི་སྡུག་པ་སྐད་ཆ་ཉན་ཡ་ཡོད་མ་རེད་ད། འོ་ཡ། མི་སྡུག་པ་དེ་ཚོ་གིས་མི་ཡག་པོ་ཞིག་ཡོང་མ་ཐུབ་ཐབས་ཤིག་རེད། དེ་ཚོ་ང་ཚོ་ཧ་གོ་ཡ་གལ་ཆེན་པོ་རེད། དྲང་པོ་བཤད་ད་སེམས་འཚབ་ཡོད་དྲང་པོ་ཡིན་རེད་བ། དེ་ཙང་ལས་རྒྱུ་འབྲས་བརྩི་མཁན་ཡིན། ལས་རྒྱུ་འབྲས་སྲུང་མཁན་ཡིན་རེད་བ། འོ་ཡ། ང་རང་སྤུ་གུ་ལ་ལས་རྒྱུ་འབྲས་བཤད་མཁན་ཡིན་རེད་བ། དྲང་པོ་བཤད་ད། འོ་ད་ང་ནི་སྐྱེ་བའི་ཐ་མ་ཤི་རྒྱུ་ཡིན་པ་ཐག་ཆོད་ཚང་ཡིན་རེད་བ། ག་དུས་ཤི་རྒྱུ་ཡོད་མེད་ང་ཚོ་ཐེ་ཚོམ་རེད་རེད་བ། དེ་སངས་རྒྱས་བཅོམ་ལྡན་ཆོས་སྐོར་ན་གསུངས་ཡོད་རེད་བ། འདུས་བྱས་ཐམས་ཅད་མི་རྟག་པ་སྐད་ཅིག་གཅིག་ན་ག་བ་ཡིན་ན་འགྱུར་སྲིད་ཀྱི་རེད། ག་རེ་ནས་ཆགས་སྲིད་ཀྱི་རེད་རེད་བ། ཨོཾ་མ་ཎི་པདྨེ། ང་རང་ཅིག་ཤི་སོང་ན་བོད་བསྟན་པ་དོན་དུ་ཤི་བ་ཤོག་སྨོན་ལམ་རྒྱག་མཁན་ཅིག་ཡིན་རེད་བ། དྲང་པོ་བཤད་སེམས་ཅན་ཐམས་ཅད་དོན་དུ་ཕན་ཐོགས་ནས་ཤི་བ་ཤོག་སྨོན་ལམ་རྒྱག་མཁན་ཅིག་ཡིན་རེད་བ། འོ་འདི་སྔོན་མ་ངས་བཤད་ཡིན། ད་ལྟ་ཡིན་ནའི་བཤད་ཀྱི་ཡོད་རེད་བ། ང་ཤི་སོང་ན་ང་བསད་སོང་ན་ག་རེ་ཡིན་ན་ང་འགྱོད་པ་མེད་ཟེར་བ། ཡིན་ནའི་ང་ཤི་སོང་ན་ངེད་ཀྱི་གཟུགས་པོའི་ནང་ལོགས་མཆིན་པ་དང་གློ་བ་དང་ག་རེ་ཡིན་ན་ཚང་མ་ཨ་ནི་སེམས་ཅན་ཐམས་ཅད་ལ་ཕན་པ་ཞུ་སྦྱིན་པ་རང་ཡིན། ཌོ་ནེ་ཤན་ཡིན། དེ་ངས་སྔོན་མ་ཞུས་ད་ལྟ་མུ་མཐུད་ཞུ་གི་ཡོད་རེད་བ། ག་ས་དྲན་དོན་དོན་དག་ལ་རྗེས་མ་མ་འོངས་པ་ང་ཐོབ་རྒྱ་ག་བ་ཆགས་ཡིན་ན་ཧ་གོ་མ་རེད། འདི་ཆགས་སོང་ན་པས་འདི་ངས་ཏན་ཏན་ངེད་ཀྱི་སེམས་ཅན་ལ་ཕན་པ་ཤོག་ཟེར་ད་རེད་བ། ང་རང་རོ་འདི་ནང་ལ་གཟུགས་པོའི་ ཕུང་པོ་འདི་ནང་ལོགས་ལ་ཨ་ནི་ཁོ་རང་གི་ད་འབྱུང་བ་འདི་ཚོ་གིས་ངེད་ཀྱི་སེམས་ཅན་ལ་ཕན་པ་ཞུ་སྨོན་ལམ་རྒྱག་གི་ཡིན་རེད་བ། དེ་འདྲ་ཅིག་ངས་ཕུལ་ཐོག་ཞུ་སྨོན་ལམ་རྒྱག་གི་ཡོད་རེད་བ། མཐའ་མ་དེ་ལ་འདི་ཅིག་ཞུ་འདོད་བྱུང་ཙང་ལྷན་རྒྱས་ཚང་མ་ལ་ལྕགས་པོ་གནང་རོགས་གནང་། ད་ལན་ང་ཚོ་དཀོན་མཆོག་གསུམ་བོད་ཀྱི་རྩ་དོན་དེར་སྲིད་སྐྱོང་ཡག་པོ་ཅིག་བསྐོས་རོགས་གནང་། སྲིད་སྐྱོང་ངས་སྐལ་རྡོར་ལ་བསྐོས་སོང་ན་ཁྱེད་རང་ཚོ་ལ་ཏན་ཏན་ངས་ནུས་པ་ཡག་པོ་ཞིག་ཐོན་གྱི་རེད་བསམ་གྱི་འདུག་ར། ང་ཚོ་བོད་སྤྱི་ཡོངས་རྣམ་རྫོང་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར་བ། འདི་ངས་ཞུ་འདོད་བྱུང་སོང་། རྗེས་ལ་ད་དུང་ང་ཚོ་བགྲོ་གླེང་དེ་འདྲ་བྱུང་ན་བགྲོ་གླེང་ཏན་ཏན་ང་འདི་ལ་ཡང་སྒོ་ནས་ངས་ཀྱི་འདི་ལ་ཞུ་ཐུབ་པ་བྱེད། གང་ཟེར་ན་ང་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ར་བ། བོད་རྩ་དོན་འདི་གལ་ཆེན་པོ་ཆགས་འདུག་མི་རིགས་འདི་རྩ་ཆེན་པོ་ཆགས་ཀྱི་འདུག་དེ་ཙམ་པ་ང་ཚོ་ལུང་པ་གཞུང་བཙན་བྱོལ་གཞུང་དངུལ་མེད་མཁན་འདི་ཡར་རྒྱས་འགྲོ་བའི་གལ་ཆེན་པོ་རེད། ཨ་ནི་རྒྱ་མི་གུང་ཁྲན་ཏང་ལ་ཁ་གཏད་བཅག་མཁན་གྱི་མི་དེ་འདྲ་ཞིག་དོན་དུ་བ་བྱེད་དགོས་རེད་ར་བ། འོ་འདི་ཞུ་འདོད་བྱུང་སོང་།